སརྦ་ཀརྨ། ཙེ་ཏ་ཤྲཱི་ཡ་ཀུ་རུ་ཧཱུྃ་ཧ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 ོ། བྷ་ག་ཝཱ་ན་སརྦ་ཏ་ཐཱ་ག་ཏ་བཛྲ་མ་མེ་མུ་ཛ་བར་ཛིན་པ་མ་ས་མ་ཡ་ས་ཏུ་ཨ། ད་ལྟ་དེ། ད་དགོས་དོན་དེ་ཕྱིན་སོང་། དང་པོ་དགོས་དོན་ནི་ཟེར་དེ་ཕྱིན་སོང་། ད་གཉིས་པ་བསྡུས་དོན་ཟེར་དེ་རེད་ཤག་ད་ཐུགས་སུ་མ་ངས་ཀློག་ཤེས་ཀྱི་རེད་ད། ངས་ཞེ་དྲག་གོ་རིམ་ཞེ་དྲག་ཤེས་ཀྱི་མ་རེད་ད། མ་ཁ་ཐུག་ཁ་ཐུག་ཀློག་རྒྱུ་རེད། ཁྱེད་རྣམ་པ་ཚོ་བྱེ་མ་ཡང་དེ་ནས་མེད་ཆ་ཡིན་ན་འདི་ག་ལ་ཡང་གོ་རིམ་ཡག་པོ་བསྒྲིགས་གནང་དགོས་རེད། ཤེས་སོང་ཨ། ངས་རྗེས་འཇུག་གནང་རྒྱུ་ཡོད་མ་རེད། ཏོག་ཙམ་དེ་ལས་དྲག་ཡག་ཙམ་བྱེད་དགོས་རེད་དེ། ཤེས་སོང་ཨ། མཆོད་པར་བརྗོད་པའི་ཡུལ་བླ་མ་རྣམས་དང་བྱས། ཡུལ་བླ་མ་རྣམས་དང་། དེ་ནས་རྩ་བརྒྱུད་ཀྱི་བླ་མ་རྣམས་དང་། དེ་ནས་སྐྱབས་གནས་སངས་རྒྱས་ཆོས་དགེ་འདུན་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ། རྟེན་གྱི་གང་ཟག་དཔལ་འབྲི་གུང་པ་ཆེན་པོའི་ཚུལ་ལམ་ཐབས་ག་འདྲ་རེད་ཟེར་ན། ད་དེ་ཚུལ་ལམ་ཐབས་ཇི་ལྟར་ཇི་ལྟར་མཆོད་ཅིང་བརྗོད་ན། དོན་དམ་གྱི་ཆ་དང་ཀུན་རྫོབ་ཀྱི་ཆ་རྣམ་པ་གཉིས་ལས། དོན་དམ་པའི་ཆ་དང་ཀུན་རྫོབ་ཀྱི་ཆ་རྣམ་པ་གཉིས་ཡོད་རེད་གསུངས། ད་འདི་ཚོ་དཔེ་གལ་ཆེན་པོ་རེད། དོན་དམ་ལྟར་ན་འཁོར་འདས་ཐམས་ཅད་ཀྱང་ཆོས་ཀྱི་སྐུ་ཕྱག་རྒྱ་ཆེན་པོར་མ་སོང་བ་མེད་པས། དོན་དམ་པ་ལ་འཁོར་འདས་གཉིས་མེད། འཁོར་བ་དང་དངོས་པོ་ཀླུ་སྒྲུབ་གསུངས་པ་ནང་བཞིན་འཁོར་བ་དང་ནི་མྱ་ངན་འདས། ཁྱད་པར་ཅུང་ཟད་ཡོད་མ་ཡིན། འཁོར་བའི་རང་བཞིན་ཤེས་པ་ལ། མྱ་ངན་འདས་ཞེས་བརྗོད་པ་ཡིན། ཟེར་དུས་སྐབས་ལ་འཁོར་འདས་གཉིས་མེད་ཟེར་ད་དེ་རེད་འདུག་ག། ཐམས་ཅད་ཀྱི་ཆོས་ཀྱི་སྐུ་ཕྱག་རྒྱ་ཆེན་པོར་མ་སོང་བ་མེད་པས། དུས་གསུམ་སངས་རྒྱས་ཐམས་ཅད་དང་། འཁོར་བ་དང་མྱ་ངན་ལས་འདས་པ་ཐམས་ཅད་ང་ཡིན་ཏེ། ཆོས་སྐུ། ད་ཆོས་ཀྱི་དབྱིངས་ང་ཟེར་གནས་ལུགས་དེ་གསུངས་པ་རེད། ང་ཡང་བླ་མ་དམ་པ་ཡིན། ད་དེ་ཕར་བཞག་ཞུས་ན་ཡག་ས་རེད། འོ་དེ་ག་ལ་དེ་ནི་ད་ལྟ་རྒྱུད་བརྟག་པ་གཉིས་པ་ནས་གསུངས་པ་ནང་བཞིན། ནི་ཆོས་སྟོན་པ་པོ་ང་ཡི་རང་གི་མཚུངས་ལྡན་ཉན་པ་ང་ཟེར་གསུངས་པ་ནང་བཞིན་བྱས་ནས། དེ་ནི་ང་ཡང་བླ་མ་དམ་པ་ཡིན། འཁོར་འདས་ཐམས་ཅད་ང་ཡིན་ཏེ། ང་ཡང་བླ་མ་དམ་པ་ཡིན། དེ་ཀུན་ཐམས་ཅད་ནམ་མཁའ་སྟེ། ནམ་མཁའ་མཐའ་དབུས་མེད་པ། ཁ་དོག་དང་བྲལ་སོང་བ། དེ་ཀུན་ཐམས་ཅད་ནམ་མཁའ་སྟེ། ནམ་མཁའ་ཉིད་ཀྱང་ས་གཞི་ཡིན། ནམ་མཁའ་ཁོ་རང་ས་གཞི་དེ་རེད། ས་གཞི་ཁོ་ནམ་མཁའ་གིས་མ་ཁྱབ་པ་ཟེར་མེད་པ་རེད། ས་གཞི་ཐམས་ཅད་ནམ་མཁས་ཁྱབ་བསྡད་ཡོད་རེད། དེ་དུས་སྒང་ལ་ནམ་མཁའ་ཉིད་ཀྱང་ས་གཞི་ཡིན། གཅིག་དང་དུ་མ་བྲལ་བ། གཅིག་དུ་བྲལ་གྱི་རིག་པ། ཆོས་ཀྱི་དབྱིངས། ཆོས་སྐུ་དུ་མ་རོ་གཅིག་ཟེར་དེ་རེད། ཞེས་པ་འདི་ལྟ་བུ་དེ་སྒོམ་རོ་གཅིག་གི་རྟོགས་པ་ཡིན་ཟེར་བ། སྒོམ། ད་ལྟ་ད་ཅི་ཞུས་པ་ནང་བཞིན་རྣལ་འབྱོར་བཞིའི་ནང་ནས་རོ་གཅིག་གི་རྟོགས་པ་ཐོབ་པ་དེ་དེ་ཡིན་པ་རེད། རོ་གཅིག་གི་རྟོགས་པ་ཡིན་པས། དེའི་རྟོགས་པའི་གི་དུས་སུ་བླ་མ་དང་དེ་ནི་ཐ་དད་མེད། བླ་མ་དང་རང་སེམས་གཉིས་སུ་མེད་པར་གྱུར་ནས་བླ་མ་རང་སེམས་སུ་རྟོགས་སོང་དུས་ག་བླ་མ་དང་ཐ་དད་མེད་པས། བླ་མས་སྤྲས་པར་གྱུར་ཏེ་བྱ་བ་ཡིན། བླ་མས་སྤྲས་པར་གྱུར་བ་ཟེར། ད་བླ་མ་དགོས་ཡ་ཡོད་མ་རེད། བླ་མས་སྤྲས་པར་གྱུར་ཏེ་བྱ་བ། བླ་མས་སྤྲས་པར་གྱུར། ད་ཁྱེད་རང་འགྲོ་ན་འགྲིག་གི་རེད་གསུངས་བཞག་པ་ཡིན་པ་དེ་འདྲས། བླ་མས་སྤྲས་པར་གྱུར་ཏེ་བྱ་བ་ཡིན་པས། དེས་བླ་མ་ད་བསྟེན་མི་དགོས་ཟེར་བ། བླ་མ་བསྟེན་མི་དགོས་ཟེར། དེ་སྔོན་མ་ང་ཚོ་ཁུ་ནུ་རིན་པོ་ཆེའི་ཞབས་ལ་གཏུགས་མཁན་འབྲི་གུང་མཁའ་འགྲོ་ཞིག་ཡོད་པ། ལའོ་དེ་དེ་ཁོང་དཔེ་ད་ལྟ་ཊི་བི་གློ་ནད་ཀྱིས་སྙུང་ནས་བཞུགས་ཡོད་རེད། ང་ཚོ་གར་ཞ་ལ་ད་དེ་དུས་མཁའ་འགྲོ་ང་དེ་ཤོག་གསུངས། རིན་པོ་ཆེ་དེ་ཐར་རྒྱན་གནང་གི་འདུག་ཁྱེད་རང་ཤོག་གསུངས་པ་རེད། ང་བཅར། ད་དགུན་ཁ་ཟླ་བ་གཉིས་རེད། ཕྱི་ཟླ་12ཀྱི་ཟླ་གཞུག་སླེབས་བསྡད་ཡོད་རེད། གྲང་མོ་རེད། ད་དཔེ་མ་སྲིད་པ། ད་ཐར་རྒྱན་གྲུབ་པ་རེད། ད་ཁུ་ནུ་རིན་པོ་ཆེ་དེ་ད་མཁའ་འགྲོ་རེད། མཁའ་འགྲོ་སྙུང་བསྡད་ནས་དཔེ་སྙུང་གཞི་དེ་ཅིག་སྡུག་པོ་ཞེ་པོ་ཅིག་རེད། སྔ་དྲོ་མཁའ་འགྲོ་ལ་གསོལ་སྨན་ གསོལ་སྨན་ཕུལ་མཁན་ཨིན་ཇི་ཞིག་འདུག་མི་ཅིག་ད་ཁོས་ཀྱི་བདུན་ཕྲག་གཅིག་ལ་ཞུས་པ་ཡིན་ཟེར། ད་ཁྱེད་རང་དགུན་ཁ་དེ་ང་བསྡད་ཐུབ་ས་མ་རེད། ཁྱེད་རང་དཔེ་ཁག་པོ་ཞེ་པོ་ཅིག་རེད། མི་ན་ལི་ལ་ཕེབས། ངས་ཀྱི་གསོལ་སྨན་ཕུལ། བྱས་དེ་ནས་ལག་ཁོ་ཆད་སོང་ན་ལམ་སང་དེ་ནས་ཕར་ཚུར་ཡོང་ཆོག་གི་རེད། ཞུས་པ་ཡིན། མཁའ་འགྲོ་ཁྱོད་གསན་གྱི་མི་འདུག་ཟེར། ཁྱེད་རང་ཅིག་ཞུ་རོགས་གྱིས་ཟེར། ད་ང་བཅར་ཡིན་ཅིག་བཅར་ཅིག་ཞུས་ཡིན། ཨོ་ཁྱེད་རང་ཤེས་ཀྱི་མ་རེད་གསུངས་འདུག་ཁྱེད་རང་ཤེས་ཀྱི་མ་རེད། རོ་གཅིག་གི་རྟོགས་པ་མ་རྟོགས་བར་དུ་བླ་མ་དང་འབྲལ་རྒྱུ་ཡོད་མ་རེད་གསུངས་འདུག་མཁའ་འགྲོ་དེ་འདྲ་ངེས་པར་དུ། དུས་ད་ང་ཚོ་ཧ་གོ་གི་ཡོད་མ་རེད། ད་ཁྱེད་ཚོ་རོ་གཅིག་རྟོགས་པ་དང་རྟོགས་པ་མ་རྟོགས་ན་འབྲལ་གྱི་མ་རེད། ད་ག་རེ་ཟེར་གྱི་ན་ཚ་ཟེར་བ་དང་། དེ་ཁྱེད་རང་ཧ་གོ་གི་མ་རེད། རོ་གཅིག་གི་རྟོགས་པ་མ་རྟོགས་བར་དུ་བླ་མ་འབྲལ་རྒྱུ་ཡོད་མ་རེད། ང་འགྲོ་གི་མ་རེད། ཤི་ན་ཤི་ཟེར་འདུག་ཆོས་ལ་ཆོས་ཕྱོགས་ལ་སྲོག་བློས་བཏང་ཐུབ་པ་ཅིག་འོ་ད་ལྟ་འདི་རེད་བ། འདི་རོ་གཅིག་འདི། འོ་དེ་འདི་ག་ཡིན་དུས་བླ་མས་སྤྲད་པར་གྱུར་ཏེ་བྱ་བ་ཡིན་པས་དེས་བླ་མ་བསྟེན་མི་དགོས། བླ་མའི་ཞབས་ཏོག་ཚར་བ་ཡིན་འདུག་བ། དེས་འགྲོ་འོང་མེད་པའི་ཁྱིམ་དུ་ཕྱིན་འདུག་བ། འགྲོ་དང་འོང་བ་མེད་པའི་གི་ཁྱིམ་དུ་ཕྱིན། སྤང་བླང་མེད་པའི་གི་འབྲས་བུ་ཐོབ། གཉིས་འཛིན་མེད་པའི་གི་དེ་ནས་ཁ་ཟས་ཟ། བདེ་བ་ཆེན་པོའི་གི་བཏུང་བ་བཏུང་། སྣང་མེད་ཐང་ལ་སྐྱོ་སངས་བྱས། སྣང་བ་མེད་པའི་གི་དེ་ནི་ཆོས་ཀྱི་དབྱིངས་ཀྱི་ཐང་ལ་སྐྱོ་སངས་བྱས། གཉིས་མེད་རོ་ལ་ལོངས་སྤྱོད། འཁོར་འདས་གཉིས་མེད་ཀྱི་རོ་ལ་ལོངས་སྤྱོད་ཅིང་། སྔོན་བསགས་སྒྱུ་མའི་ལོངས་སྤྱོད་ཀྱིས་སོ། སྔོན་བསགས་སྒྱུ་མའི་ལོངས་སྤྱོད་ཀྱིས། ཁམས་གསུམ་འཁོར་བའི་མ་རྒན་རྣམས། རང་གི་ངང་དུ་འདྲེན་པར་བྱེད། འདིའི་དུས་སུ་དེ་ནི་བླ་མ་དང་གཉིས་སུ་མེད་པར་འགྱུར་བ་ཡིན། བླ་མའི་གི་དེ་ནི་ཞབས་ཏོག་ཚར་བ་ཡིན། རོ་གཅིག་རྟོགས་པ་ཐོབ་སོང་ན་དེ་ནི་བླ་མའི་ཞབས་ཏོག་ཚར་བ་ཡིན། ཞེས་པས་དེས་ཆོས་ཐམས་ཅད་རང་བཞིན་མེད་པ། བདག་གཞན་ཐམས་ཅད་མཉམ་པ་ཉིད་དུ་རྟོགས་པས། དེ་ལྟར་ན་དང་པོ་ཕྱག་འཚལ་བའི་ཡུལ་མ་གྲུབ། ད་ཕྱག་འཚལ་སའི་ཡུལ་བླ་མ་རང་བཞིན་གྱིས་མ་གྲུབ། དཀོན་མཆོག་གསུམ་རང་བཞིན་གྱིས་མ་གྲུབ། བར་དུ་ཕྱག་བྱེད་མཁན་རྟེན་གྱི་གང་ཟག་ཁོ་རང་ཡང་རང་བཞིན་གྱིས་མ་གྲུབ། གང་ཟག་མ་གྲུབ། ཐ་མ་ཕྱག་ཉིད་ཀྱང་གྲུབ་མ། དེ་ནི་འཁོར་གསུམ་རྣམ་པར་རྟོག་པ་ཟེར་དེ་རེད། འདི་ང་ཚོ་དབུ་མ་འཇུག་པ་ནང་ནས་སྦྱིན་པ་བྱིན་ཅིང་ལེན་པས་གཏོང་པོས་གཏོང་ཟེར་ཏེ། ཐ་མར་ཕྱག་ཉིད་ཀྱང་གྲུབ་པ་མེད་པ་ཡིན་ཏེ། སློབ་དཔོན་འཕགས་པའི་ཞལ་ནས། ཇི་ལྟར་ཆུ་ལ་ཆུ་བཞག་དང་། ཇི་ལྟར་མར་ལ་མར་བཞག་ལྟར། རང་གི་ཡེ་ཤེས་ནི་རང་གིས། རྣམ་དབྱེ་གསུམ་པ་བྱེད་པ་པོ། བྱེད་པ་པོ་དང་འབྲེལ་བའི་གི་དེ་ནི་རང་གི་ཡེ་ཤེས་ནི། ལེགས་མཐོང་གང་ཡིན་འདིར་ཕྱག་སྟེ། མཐོང་སོང་བ་དང་ཕྱག་མཐར་ཐུག་པ་དང་དེ་ཡིན་གསུང་བ། ལེགས་མཐོང་གང་ཡིན་འདིར་ཕྱག་ཡིན། ཞེས་བཞེད་པས་སོ། ཀུན་རྫོབ་ལྟར་ན་དེ་ནི་ཕྱག་དངོས་སུ་བྱས་པ་ཡིན་ཏེ། ད་དོན་དག་ང་ཚོ་འདི་དོན་དམ་གྱི་ཕྱག་དེ་རེད་གསུང་བ་དང་། ཀུན་རྫོབ་ལྟར་ན་ཕྱག་དངོས་སུ་བྱས་པ། དངོས་སུ་དེ་ནི་ལུས་ཀྱི་ཕྱག་འཚལ་བ་དངོས་སུ་བྱས་པ་ཡིན་ཏེ། དེ་ཡང་ཡུལ་གང་ཟག་གཅིག་ཁོ་ནའི་མདུན་དུ་གསེར་གུ་རེ་བྱས་ནས་ཕྱག་འཚལ་བ། ཕྱག་འཚལ། འོ་ད་ལྷག་པར་དགོས་རྒྱུ་མེད་དོ། གསེར་གུ་རེ་བྱས་ནས་ཕྱག་དངོས་སུ་བྱེད་དགོས་ད་ཡོད་མ་རེད། མེད་དོ། མོས་པ་ཕུན་སུམ་ཚོགས་པ་ཅི་འདྲ་བ། མོས་པའི་སྒོ་ནས་ཕྱག་འཚལ་བ་གསུང་བ་རེད། གསེར་གུ་རེ་ཕྱག་འཚལ་ན་འགྲིག་དེ་འགྲིག་གི་མ་རེད་གསུངས་ཡོད་མ་རེད། དེ་འགྲིག་པ་རེད། ཡིན་ན་ཡང་དེ་ཡིན་གཅིག་མིན་གཅིག་དགོས་ཡོད་མ་རེད། མོས་པ་ཕུན་སུམ་ཚོགས་པ་ཅི་འདྲ་བས། ཁྱོད་ཀྱིས་ང་ལ་ཕྱག་འདི་བྱས་པ་ནི། སངས་རྒྱས་ཐམས་ཅད། སངས་རྒྱས་ཀྱི་འཁོར་དུ་མངོན་སུམ་དུ། རིང་པོར་མི་ཐོགས་མྱུར་དུ་འབྱུང་བར་འགྱུར། ཞེས་པས་དེ་ནི་མོས་པ་གཅིག་སྒོ་ནས་དེ་ནི་ཕྱག་འཚལ་བ། ང་ཚོ་རབ་ལྟ་བ་མཇལ་བའི་ཕྱག་འོ་དེ་དེ་བྱས། ད་འབྲིང་གུས་པ་གུས་པའི་མ་རེད། འབྲིང་སྒོམ་པའི་གི་ཕྱག་དེ་ནི་དུས་གཅིག་དོན་ལ་དུས་གཉིས་སངས་རྒྱས་ལ་སོགས་པ་དེ་འདྲ་གི་དེ་ནི་སྒོམ་ནས་ཕྱག་འཚལ་བ། ཐ་མ་ལུས་ཀྱི་གུས་ཕྱག་ཟེར་དུ་འོ་བྱས། དེ་ནི་མངོན་སུམ་དུ་རིང་པོར་མི་ཐོགས་པར་མྱུར་དུ་འབྱུང་བར་འགྱུར་ཞེས་པས་དང་། ཞེས་པས་ཆོས་དབྱིངས་མཉམ་པའི་གི་རྒྱལ་བ་ཐམས་ཅད་ཀྱི་སྤྱན་སྔར་དམིགས་ནས་དུ་བ། འབྲིང་སྒོམ་པ་སྒོམ་པའི་ཕྱག་འཚལ་དམིགས་ནས་དེ་ནི་ཕྱག་འཚལ་བའི་རྒྱལ་བ་ཐམས་ཅད་ཀྱི་སྤྱན་སྔར་འབྱུང་ངོ་སོགས་དང་། དགོས་དོན་མཆོད་པ་མཆོད་པར་གྱུར་པ་དང་དེར་གཉིས་པ་བསྡུས་དོན། བསྡུས་དོན་དེར་བཤད། གསུམ་པ་ཚིག་དོན་དེར་བཤད་དང་དེར་མ་བཤད། བླ་མ་དང་བླ་མ་རྣམས་དང་ཞེས་པ་རྗེ་འགྲོ་མགོན་ཁོ་རང་གི་འདས་པའི་གི་བླ་མ་རྣམས་ཀྱང་རྗེ་ཕག་མོ་གྲུ་པ་ཡིན། ད་རྗེ་ཕག་མོ་གྲུ་པ་དེ་འདས་མ་འོངས་ད་ལྟ་དུས་གསུམ་གྱི་བླ་མ་ཐམས་ཅད་ཀྱི་ངོ་བོ་ཡིན་ཟེར་ཏེ་སྒྲུབ་ཀྱི་འདུག་ འོ་འདི་བླ་མ་རྣམས་ཐུགས་རྗེ་ཕག་མོ་གྲུ་པ་ཉིད་ཡིན་ཟེར། འདས་པའི་གི་བླ་མ་ཐམས་ཅད་ཁྱོད་ཕྱིར་སྡུག་བསྔལ་དཔག་ཏུ་མེད་པར་མཛད་གསུངས། ཁྱེད་རང་ཚོའི་ཆེད་དུ་ངས་ཀྱི་དཀའ་བ་མང་པོ་སྤྱད་པ་ཡིན་གསུངས་ཡིན་པ་རེད། འགྲོ་མགོན་ཕག་མོ་གྲུ་པས་ཁྱོད་ཀྱི་ཕྱིར་སྡུག་བསྔལ་དཔག་ཏུ་མེད་པར་མཛད་གསུངས་ཞེས་པ་དེ་ལ། འོ་དེ་ལ་དེ་ནི་དེ་རེད་གསུངས། མ་འོངས་པ་དང་ད་ལྟར་གྱི་བླ་མ་རྣམས་ཀྱང་དེ་ནི་རྗེ་ཕག་མོ་གྲུ་པ་ཡིན། དེ་ནི་མ་འོངས་པའི་གི་བླ་མ་ད་ལྟར་གྱི་བླ་མ་དེ་དག་ཐམས་ཅད་ཡང་རྗེ་ཕག་མོ་གྲུ་པའི་ངོ་བོ་ལ་བཞུགས་པ་ཡིན་གསུངས། ཕག་མོ་གྲུ་པ་ཉིད་ཡིན་ཏེ། སློབ་དཔོན་སྒོམ་ཆུང་། དྭགས་པོ་རིན་པོ་ཆེ་གི་སྐུ་མཆེད་ཡིན་པ་སློབ་དཔོན་སྒོམ་ཆུང་གིས་དེ་ནི་བྱིན་རླབས་མ་ཤེས་པ་ཤེས་ཚུལ། སློབ་དཔོན་སྒོམ་ཆུང་གིས་བྱིན་རླབས་མ་ཤེས་པ་ད་དེ་འགྲོ་མགོན་ཕག་མོ་གྲུ་པའི་གི་ངོ་བོ་བཞུགས་པ་ད་དེ་ཡིན་ས་རེད། མ་ཤེས་པ་ཤེས་སོ་ཟེར་བ། གཉིས་པ་ད་ལྟ་སློབ་དཔོན་དུ་གྱུར་ཚད། འདི་རྣམས་རྗེ་ཕག་མོ་གྲུ་པ་ཉིད་ཀྱི་རྣམ་པར་འཕྲུལ་པ། རྣམ་པར་འཕྲུལ་པ། རྣམ་འཕྲུལ་ཟེར། རྣམ་འཕྲུལ་པ་ཡིན་ཏེ། རྗེ་སྒམ་པོ་པའི་གསུང་དང་། དེ་ནས་ཁོ་རང་གི་ཞལ་ནས་ཀྱང་འགྲོ་དྲུག་མདུན་དུ་སྤྲུལ་པ་བཀྱག་བཀྱག་ཅེས། རྗེ་སྒམ་པོ་པས་ཀྱི་དེ་ནས་ཕག་མོ་གྲུ་པ་ངོ་ཉིད་ཁྱད་མེད་གསུངས་ཡིན་པ་རེད། ང་དང་གཅིག་གི་རྟ་ཡི་རྟ་གི་དེ་ནས་རྔ་མ་སྦྱར་བཞག་ཀྱང་། དགེ་བཤེས་ཁམས་པ་དང་ངོ་ཉིད་ཁྱད་མེད། འོ་ད་མ་འོངས་པའི་དེ་ནས་སློབ་མ་ཚང་མ་དེ་ནས་ང་ལ་མོས་མཁན་ཐམས་ཅད་ཕག་མོ་གྲུ་པ་བསྟེན་དང་དེ་ནས་དེ་འགྲིག་པ་ཡིན་དེ་གསུངས་བཞག་ཡིན་པ་རེད། ནས་འདས་པའི་གི་སངས་རྒྱས་ཐམས་ཅད་བླ་མ་ཐམས་ཅད་ཕག་མོ་གྲུ་པའི་ངོ་བོར་བཞུགས་པ། ད་ལྟར་དང་མ་འོངས་པའི་བླ་མ་ཐམས་ཅད་འགྲོ་མགོན་ཕག་མོ་གྲུ་པའི་ངོ་བོར་བཞུགས་པ། ད་དཔེ་མ་སྲིད་རེད་དོ་བ། འོ་དེ་གང་ལ་དེ་ནས་ཁོ་རང་གི་ཞལ་ནས་ཀྱང་འགྲོ་དྲུག་མདུན་དུ་སྤྲུལ་པ་བཀྱག་བཀྱག་གྱིས། ལས་ཀྱིས་མནར་མེད་དམྱལ་བའི་སྡུག་བསྔལ་སོད་ཟེར་བ། ལས་ཀྱིས་མནར་དེ་ནི་དམྱལ་བའི་སྡུག་བསྔལ་ཐམས་ཅད་དེ་ནི་མེད་ཀྱི་ཐུགས་རྗེ་ཆེན་པོས་གསོས་པ། ཞེས་པ་ཐམས་ཅད་ཀྱི་རྗེ་ཕག་མོ་གྲུ་པའི་རྣམ་འཕྲུལ་ཡིན་པས་ན་བླ་མ་རྣམས་དང་ཞེས་བླ་མ་རྣམས་ཟེར་ཏེ། འོ་དོན་དག་དེ་རེད་གསུང་བ་རེད། ཞེས་པའོ། དུས་གསུམ་རྒྱལ་བ་དང་ཞེས་པ། རྒྱལ་བ་དང་། དེ་ནས་ཞེས་པ་དང་འདས་པ་དང་མ་བྱོན་པ་དང་། དུས་གསུམ་ཟེར་ཏེ་འདས་པ། མ་བྱོན་མ་འོངས་མ་བྱོན་ས་མ་འོངས་པ། དེ་ནས་ད་ལྟ་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་བཅོམ་ལྡན་འདས་ཉོན་མོངས་པའི་དགྲ་བཅོམ་པས་བདུད་བཞི། བདུད་བཞི་དཔུང་ཐམས་ཅད་ལས་རྒྱལ་བ། བདུད་བཞི་ད་ཁྱང་མ་མཁྱེན་གྱི་རེད། ཉོན་མོངས་པའི་བདུད། གཙོ་བོ་བདུད་བཞི་ནི་ཉོན་མོངས་ཀྱི་བདུད་དེ་རེད་ཤག་དེ་ནས་ཕུང་པོའི་གི་བདུད། ལྷ་ཡི་བུའི་བདུད། འཆི་བདག་གི་བདུད། བདུད་བཞི། དཔུང་ཐམས་ཅད་ལས་རྒྱལ་བ། རྒྱལ་བ་ཟེར་དེ་རེད། བདུད་བཞི་དཔུང་ཐམས་ཅད་ལས་རྒྱལ་བ། དེ་ནས་རྒྱལ་བ་བཅོམ་ལྡན་འདས་རྣམས་སོ་ཟེར། རྣམས་སོ། དེ་ནས་རྒྱལ་བའི་ཞེས་ད་དེ་སངས་རྒྱས་རེད་ད། དུས་གསུམ་དེ་བཞིན་གཤེགས་པ། དུས་གསུམ་གྱི་དེ་བཞིན་གཤེགས་པ་ཐམས་ཅད་ཟེར་ད་དེ་བྱས། ད་དེ་ནས་དམ་པའི་ཆོས་ཟེར་དེ་ཟེར། རྒྱལ་བའི་ཡུམ་གྱུར་ཞེས་པ་ལ་ཡུམ་གྱུར་པ་ཕྱོགས་བཅུ་དུས་གསུམ་གྱི་རྒྱལ་བ་རྣམས་ཀྱི་ཡུམ་དུ་གྱུར་པ། སངས་རྒྱས་ཐམས་ཅད་འཁྲུངས་པར་བྱེད་པའི་ཡུམ་དེ་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ལ་ཐོས་བསམ་སྒོམ་གསུམ་གྱི་ཉམས་ལེན་བྱས་འོང་དུས་སངས་རྒྱས་ཀྱི་ཡོད་རེད། སངས་རྒྱས་ཀྱི་ཡོད་ཙང་ཡུམ་ཆེན་མོ་ཟེར་རྒྱུ་མཚན་དེ་ཡིན་པ་རེད། ཡུམ་དུ་གྱུར་པ་ནི་དེ་ནི་ཞི་བ་འདོད་ཆགས་དང་བྲལ་བ། འདོད་ཆགས་དང་བྲལ་བ་དང་དེ་ནི་དམ་པའི་ཆོས་རིན་པོ་ཆེ་ཡིན་ཏེ། ཆོས་དེ་ཉོན་མོངས་པ་ཐམས་ཅད་ཉེ་བར་ཞི་བས། ཉོན་མོངས་ཐམས་ཅད་ཉེ་བར་ཞི་བས་འདོད་ཆགས་དང་བྲལ་བའི་ངོ་བོ་ཉིད། དེ་བར་ད་འདོད་ཆགས་ཀྱི་ཁོངས་སུ་དེ་ནི་ཞེ་སྡང་གཏི་མུག་ཐམས་ཅད་འདྲེས་ཏེ་བར་ད། སྤྱིར་བཏང་གསུམ་ཕྱེ་བ་རེད། འདོད་ཆགས་ཞེ་སྡང་གཏི་མུག་གསུམ་ཕྱེ་རེད་དེ། དོན་དུ་གསུམ་ཆ་གཅིག་ཡིན་པ་རེད། འདོད་ཆགས་མེད་ན་ཞེ་སྡང་ཡོད་མ་རེད། གཏི་མུག་ཡོད་མ་རེད། གཏི་མུག་མེད་ན་འདོད་ཆགས་ཞེ་སྡང་ཡོད་མ་རེད། ཞེ་སྡང་མེད་ན་འདོད་ཆགས་ཞེ་སྡང་། ཁོ་ཚོ་གསུམ་ཆ་ཁོ་རང་འགྲེལ་བཤད་དེ་ཁ་ཁ་རྒྱབ་པ་དེ་དོན་དག་གཅིག་ཡིན་པ་རེད། འོ་འདི་ག་ལ་དེ་ནི། འདོད་ཆགས་དང་བྲལ་བ་དང་དམ་པའི་ཆོས་རིན་པོ་ཆེ་ཡིན་ཏེ། ཆོས་འདི་ཉོན་མོངས་པ་ཐམས་ཅད་ཉེ་བར་ཞི་བས་དོ། ཡིན་ད་ཉོན་མོངས་པ་ཐམས་ཅད་དོ། ཉོན་མོངས་པ་ཐམས་ཅད་ཉེ་བར་ཞི་བས་ཡིན་དུས་གང་ལ་འདོད་ཆགས་དང་བྲལ་བ། འདོད་ཆགས་དང་བྲལ་བའི་ངོ་བོ་ཡིན་ཟེར། འདོད་ཆགས་དང་བྲལ་བ་ རྣམས་ཀྱི་མཆོག་ཟེར། འདོད་ཆགས་དང་བྲལ་བ་རྣམས་ཀྱི་མཆོག་དམ་པའི་ཆོས་རྣམས་ལ་སྐྱབས་སུ་མཆིའོ་ཟེར། དེ་རེད། མཆོག་ཅེས་ཟེར། འདོད་ཆགས་དང་བྲལ་བས་དེ་ནི་ཉོན་མོངས་པ་ཞི་བ་ཞེས་ཀྱང་ཟེར་བ། འདོད་ཆགས་དང་བྲལ་བས་ཉོན་མོངས་ཞི་བ། ཉོན་མོངས་ཟེར་བ། ཉོན་མོངས་ཟེར་གོ་ན་དེ་འོ་བརྒྱལ་བར་བྱེད། ང་ཚོ་ཉོན་མོངས་ཟེར་ཏེ་ང་ཚོ་ནམ་རྒྱུན་ཟེར་གི་ད་ལས་ཀ་འདི་ནི་ཉོན་མོངས་སོ་ཟེར། ཅིག་དཀའ་ལས་ཁག་པོ་ཅིག་ཚ་བ། ཚ་བ་ཆེན་པོ་ནང་ལས་ཀ་དེ་འདྲ་བྱེད་དུས་དེ་ནི་དཀའ་ལས་ཁག་པོ་འདུག་ད་ཉོན་མོངས་སོ། ད་ལས་ཀ་འགྲོ་ཡ་ཁག་པོ་འདུག་ཟེར། ཉོན་མོངས་ཟེར། སེམས་འཐིབས་པར་བྱེད་པ། སེམས་རྨོངས་པར་བྱེད་པ། སེམས་མི་གསལ་བར་བྱེད་པ། དེ་ཁོ་ཤེས་རབ་མེད་པ། ཁོ་ལ་རིག་པ་མེད་པ། ཁོ་དངོས་གནས་ཐབས་སྐྱོ་བོ། ཉོན་མོངས་སྙིང་རྗེ་ཟེར་ཅིག་དེ་འདྲ་ཅིག་ཟེར་དགོས་པ་རེད། ཡིན་ཙང་དེ་ང་ཚོ་ཉོན་མོངས་ཀྱི་གཞན་དབང་དུ་སོང་ན་ཐབས་སྐྱོ་བོ་རེད་ཟེར་རྒྱུ་མཚན་དེ་ཆགས་ཡོད་རེད། ཟེར་ཉོན་མོངས་དེ་ཕར་མེད་པ་བཟོ་དགོས་རེད། དེ་བཟོ་ཡ་དེ་ཆོས་མ་གཏོགས་ཡོད་མ་རེད། ཡིན་ཙང་འདོད་ཆགས་དང་བྲལ་བའི་ངོ་བོ་ཡིན་ཏེ། འདོད་ཆགས་དང་བྲལ་བ་རྣམས་ཀྱི་མཆོག་ཟེར་བ། འདོད་ཆགས་དང་བྲལ་བ་རྣམས་ཀྱི་མཆོག་དེ་དམ་པའི་ཆོས། མཆོག་ཅེས་ཟེར། འདོད་ཆགས་དང་བྲལ་བས་ཉོན་མོངས་པ་ཞི་བ་ཞེས་ཀྱང་ཟེར། ཉོན་མོངས་ཞི་བས་འདོད་ཆགས་དང་བྲལ་བ་ཞེས་ཀྱང་བྱ་བས། ཆོས་དེ་ལྟ་བུ་ཉམས་སུ་བླངས་པ་ལས་སངས་རྒྱས་བཅོམ་ལྡན་འདས་རྣམས་བྱུང་བས་དོ། སངས་རྒྱས་ཐམས་ཅད་གང་ནས་བྱུང་བ་ཟེར་ན། འདོད་ཆགས་དང་བྲལ་བ་ཉོན་མོངས་པ་ཐམས་ཅད་དང་བྲལ་བ། དེ་གང་ཟག་དམ་པའི་ཆོས་དེ་ཐོས་བསམ་སྒོམ་གསུམ་ཉམས་ལེན་བྱས་ནས་སངས་རྒྱས་བྱུང་བ་རེད་གསུངས་པ་ལྟར་ཡིན་དུས་ང་ཚོ་དེ་ག་ཐུགས་ལ་བཞག་ནས། འོ། ཆོས་ཟེར་མཁན་དེ་ད་ང་ཚོ་ཉོན་མོངས་ཀྱི་གཉེན་པོ་རེད་འདུག་ཉོན་མོངས་དང་བྲལ་བར་བྱེད་པ་དེ་ཆོས་མ་གཏོགས་འགྲོ་ས་མི་འདུག་བསམ་ནས་དགོངས་པ་དེ་བཞེས་དགོས་རེད། རྒྱུན་དུ་དེ་ཐུགས་ལ་བཞག་དགོས་རེད། ཕྱི་ལོགས་དུ་བ་དཔེ་དེང་སང་ཁྲ་ཁྲ་ཟིང་ཟིང་མང་པོ་ཡོད་རེད། འདྲ་ཆགས་པོ་དཔེ་ཡ་མ་ཅིག་སེམས་ཡ་སེམས་འཕྲོག་མཁན་མང་པོ་ཡོད་རེད་དེ་ཁོ་གློ་བུར་གློ་བུར་བ་རེད། ཁོ་དེ་མེད་པ་ཆགས་སོང་ན་ད་ཡག་མ་རེད། དེ་ནི་ཁོ་སྡུག་བསྔལ་རང་བཞིན་རེད་སོང་བ། འགྱུར་བའི་སྡུག་བསྔལ་ཟེར་དེ་རེད་སོང་བ། ཁོ་འགྱུར་བའི་སྡུག་བསྔལ་རེད་འདུག་བསམ་སྟེ་རང་གི་སྐྱོན་ཐམས་ཅད་ཕར་སེལ་གྱི་ཡོད་རེད། ཉོན་མོངས་སེལ་ཏེ་སྐྱོན་སེལ་གྱི་ཡོད་རེད། སྐྱོན་སེལ་ཏེ་ཡོན་ཏན་སྐྱེ་གི་ཡོད་རེད། དེ་ནི་མ་ལ་སྲི་ཞུ་བྱས་པ་རེད། སྒོ་གསུམ་གྱི་ལེགས་སྤྱོད་རྣམ་པར་དག་པའི་དུ་བ་ཉམས་སུ་བླངས་པའི་འཕགས་པའི་དགེ་འདུན་ད་དེ། ཚོགས་ལམ་སྦྱོར་ལམ་ནས་ཅིག་ས་བཅུ་གི་བར་དུ་འཕགས་པའི་དགེ་འདུན་གསུངས་པ་རེད། འོ་འཕགས་པའི་དགེ་འདུན་ཡིན་ཏེ། དགེ་འདུན་ཡིན་ཏེ་སྤྱིར་མཁས་པ་རྣམས་ཀྱིས་དེ་ནི་ལུགས་ཀྱིས་འཕགས་པ་ནི་ས་ཐོབ་པ་ཡན་ཆད་ལ་འདོད་པ་ཡིན་མོད། འཕགས་པ་ཟེར་ན་སོ་སོའི་སྐྱེ་བོའི་ས་ལས་འཕགས་པས་ན་འཕགས་པ་བྱས་ནས་དེ་ནི་སོ་སོའི་སྐྱེ་བོའི་ས་ལས་འཕགས་སོང་བ་དེ་འདྲ་ཞིག་མཁས་པ་ཐམས་ཅད་ཀྱིས་བཞེད་ཀྱི་ཡོད་རེད། སྤྱིར་བཏང་། འདིར་ཀུ་ས་ལི་པའི་གི་ལུགས་ཀྱི་འཕགས་པའི་དགེ་འདུན་ནི་ས་བཅུའི་དབང་ཕྱུག་མན་ཆད་ནས་ངེས་པར་འཁོར་བ་ལ་ཡིད་འབྱུང་ནས་སོ། མྱ་ངན་ལས་འདས་པར་འདོད་པའི་གི་བསམ་པས་བསྙེན་གནས་ཀྱི་སྡོམ་པ་གཙང་སིང་ངེ་བ་ཞིག་བསྲུང་བ་ཡན་ཆད་ཀྱང་ཆོས་ཉམས་སུ་བླངས་པ་ཡིན་པས་འཕགས་པའི་གྲངས་སུ་གཏོགས་པ་ཡིན་ཞེས་ཞེའོ། ད་དེ་ད་ལྟ་འདི་ག་རེ་རེད་ཟེར་ན། ང་ཚོ་ཚོགས་ལམ་ཡན་ཆད་བཞག་དགོས་ད། སྤྱིར་བཏང་འཕགས་པ་ཟེར་དུས་ཀྱི་ས་ཐོབ་ཀྱི་སེམས་དཔའ་ཚང་མ་བཞག་དགོས་རེད། མཁས་པ་ཚོ་ཐུགས་བཞེད་ཀྱི་རེད། སྐབས་དེ་ན་ང་ཚོ་ག་རེ་བྱེད་དགོས་ཟེར་ན། ངེས་འབྱུང་གི་སེམས་རྣམ་པར་དག་པ་ཡོད་པ། འཁོར་བ་ཟེར་མཁན་དེ་ལ་སྙིང་པོ་གང་ཡང་མི་འདུག་འཁོར་བ་མཐའ་དག་འཁོར་བ་མཐའ་དག་ད་གིན་ཞུས་པ་ནང་བཞིན། སྟོན་པ་རྫོགས་པའི་སངས་རྒྱས་ཀྱིས་སྡུག་བསྔལ་ཤེས་པར་བྱ་གསུངས་པ་དེ་སྡུག་བསྔལ་ཤེས་བྱ་ལ་ངོས་བཟུང་ནས། སྡུག་བསྔལ་གྱི་སྡུག་བསྔལ་ཐམས་ཅད་ཤེས་དགོས་པ་རེད། ང་ཚོ་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་ཡིན་པ་ཤེས་དགོས་པ་རེད། མགོ་ན་སོང་ན་སྡུག་བསྔལ་ཡིན་པ་ཤེས་དགོས་པ་རེད། གྲོད་ཁོག་ལྟོགས་སོང་ན་སྡུག་བསྔལ་ཡིན་པ་ཤེས་དགོས་པ་རེད། ཟེར་ཏེ་ཟག་བཅས་ཀྱི་བདེ་བ་དེ་ལ་འགྱུར་བའི་སྡུག་བསྔལ་ཡིན་པ་ངོ་ཤེས་ངོ་འཕྲོད་གནང་རེད། དེ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ད་ལྟ་ང་ཚོ་ཟག་བཅས་སྡུག་བདེན་གྱི་ཕུང་པོ་ལྔ་འདུག་ཨ། ཟག་བཅས་སྡུག་བདེན་གྱི་ཕུང་པོ་དེ་ལྔ་དེ་ཡོད་པ་ཙམ་གྱིས་སྡུག་བསྔལ་གྱིས་ཁྱབ་བསྡད་པ་རེད། ད་སྡུག་བསྔལ་ཐམས་ཅད་གཞི་མ་དེ་རེད། འགྱུར་བའི་སྡུག་བསྔལ་གཞི་མ་དེ་རེད། འོ་དེ་ནི་སྡུག་བསྔལ་གྱི་སྡུག་བསྔལ་གཞི་མ་དེ་རེད། ཡིན་ཙང་ཁྱབ་པ་འདུ་བྱེད་ཀྱི་ད་དུང་ང་ཚོ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་འདུག་ཨ། འོ་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ད་འཕགས་པ་མ་གཏོགས་སོ་སོའི་སྐྱེ་བོས་རྟོགས་ཐུབ་ཀྱི་ཡོད་མ་རེད། ང་ཚོ་དེ་ཚོ་གཟུགས་པོ་བདེ་པོ་རེད་བ། ལོ་གཞོན་གཞོན་གཟུགས་པོ་བདེ་པོ། ཁ་ལག་ཡག་པོ་རག་ཐང་ཐང་ཆད་ཡོད་ན་ ཁྱོད་སྡུག་བསྔལ་འདི་ཡོད་ཟེར་ན། ཨོ་ང་སྡུག་བསྔལ་ག་པར་ཡོད། ང་སྐྱིད་ཐག་ཆོད་འདུག་ཟེར་གི་རེད། རེད་བ། ང་ཚོ་སྡུག་བསྔལ་ཁྱབ་པ་ཤེས་ཀྱི་ཡོད་མ་རེད། སྡུག་བསྔལ་ཁྱབ་བསྡད་པ་དེ་ཤེས་ཀྱི་ཡོད་མ་རེད། འོ་དེ། ད་དེ་ལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཡིན་པ་དེ་ཤེས་དགོས་པ། ང་ཚོ་ཐར་རྒྱན་ན་ཡོད་པ། མེད་ན་དེ་གསུངས་བྱུང་བ། ལག་པའི་ནང་ལ་སྤུ་གཅིག་ཡོད་ན་མི་བདེ་བ་ཡོད་མ་རེད། སྤུ་དེ་མིག་ལ་སོང་ན་མི་བདེ་བ་ཆགས་ཀྱི་རེད། སོ་སོའི་སྐྱེ་བོ་ལག་པ་དང་འདྲ། འཕགས་པ་མིག་དང་འདྲ་གསུངས་འདུག་བ། འཕགས་པས་ཀྱི་ཉན་ཐོས་འཕགས་པ། རང་རྒྱལ་འཕགས་པ། བྱང་ཆུབ་སེམས་དཔའ་འཕགས་པ་ཚོས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་སྡུག་བསྔལ་ཡིན་པ་གཟིགས་ཀྱི་ཡོད་རེད། འཕགས་པ་མིག་དང་འདྲ་བ་ཡིན། བྱིས་པ་ལག་མཐིལ་སྤུ་མི་མཐོང་། བྱིས་པ་སོ་སོའི་སྐྱེ་བོ་དེ་ལག་པའི་ནང་ལ་སྤུ་ཡོད་པ་དེ་ལ་མི་བདེ་བ་ཡོད་མ་རེད། དེ་ནང་བཞིན་བྱས་ང་ཚོ་འདུ་བྱེད་ཀྱི་སྡུག་བསྔལ་དེ་སྡུག་བསྔལ་ཡིན་པ་ཤེས་ཀྱི་ཡོད་མ་རེད། ད་ང་ཚོ་དེ་ཐུགས་ལ་བཞག་སྟེ་དཔེ་མ་སྲིད་ཆོས་བྱེད་མཁན་ཚོ་ད་དེ་ཐུགས་བཞག་སྟེ་གལ་ཆེན་པོ་རེད། མཁྱེན་སོང་ཨ། དེ་བྱས་ད་དེ་ནི་དངོས་གནས་མི་ཚེ་ཆོས་ལ་ཆོས་མཐར་འཁྱོལ་གྱི་རེད། དེ་མ་གཏོགས་ང་ཚོ་གྲྭ་པ་ཚོ་ཡར་ལས་ལོ་འདི་འདྲ་ཚེ་ག་ཚེ་ལས་མགོ་ཐོན་སྐད་འདྲ་ཨོ་ཙི་ཤེས་གཅིག་རེད་བ། སྐད་རིགས་དེ་དེ་ཤེས་གཅིག་ཡར་མར་འགྲོ་སྟངས་འདྲ་ཤེས་ན་དེ་ནི་བྱུང་འགྲོ་འདུག་བ། འོ་ད་འདུ་བྱེད་སྡུག་བསྔལ་སྤུ་མ་གཏོགས་པའི་ད་དེ་དེའི་སྐྱོན་རེད། མཁྱེན་སོང་ཨ། འདུ་བྱེད་སྡུག་བསྔལ་སྤུ་དེ་བཏོག་དགོས་ད། འོ་དེ་ཐུགས་ལ་བཞག་ནས་ད་ངས་ཀྱང་ད་མི་ཚེ་འདི་ལ་ངས་ཆོས་ཡང་དག་པ་ཅིག་ཅི་བསམ་པ་ཅིག་འོ་དེ་ན་རྗེས་མ་སྐྱིད་ཤང་ཡོད་རེད། དེ་ནས་ཡིན་ན་ད་མི་ལུས་ཅིག་ཐོབ་སོང་། འོ། གྲངས་ཀ་ཐོན་སོང་། འོ། ད་ཁོ་ཆོས་དེ་འདྲ་ཅིག་གི་དཔེ་ཆ་ཅིག་ལྟ་ཡ་བྱུང་སོང་རེད་བ། འོ་ད་ཉམས་ལེན་བྱ་ཡ་བྱུང་སོང་། དཔེ་སྐལ་པ་བཟང་པོ་བྱུང་སོང་བསམ་པ་ཅིག་ཤི་དུས་གང་ལ་ད་དགའ་བཞིན་དུ་སྤྲོ་བཞིན་དུ་ཅིག་ད་དེ་དགོས་རེད། མཁྱེན་སོང་ཨ། འོ་དེ་ཐུགས་ལ་བཞག་ངས་ད་ཁྱེད་རང་ཚོ་ངས་དྲན་གསོ་ཞུ་གི་ཡོད་དེ། ཁྱེད་ཚོ་ཡང་ནས་ཡང་དུ་དྲན་གསོ་དགོས་རེད། བླ་མས་མར་དྲན་གསོ་གནང་། སོ་སོ་གིས་དྲན་གསོ་བྱས། འོ་ད་ང་ཚོ་བརྗེད་འགྲོ་གི་རེད་པས། ག་དུས་ནས་བྱས་རྣམ་གཡེང་ཤོར་ནས་ང་ཚོ་ཤོར་འགྲོ་འདུག་བ། པས་ང་ཚོ་ཉམས་མྱོང་བྱས་ནས་རྣམ་གཡེང་ལ་ཤོར་ནས་པས་ཕར་ཚུར་ཁ་གཡེང་ཚུར་གཡེང་བྱས། ཟ་ཁང་ཞིམ་པོ་བྱས་ན་ཟ་ཁང་ཡག་ས་ཅིག་རེད་བ། དེ་ཕྱིན་ས་ཁ་ལག་ཟ་དེ་སྐྱིད་པོ་བྱུང་ས་བྱས་ཏེ་ང་ཚོ་ཅིག་མགོ་གཡུག་བསྡད་ཀྱི་རེད་ད། འོ་དེ། ད་དེ་འདུག་ག་ལ་དེ་འདུག་ག་ཉམས་སུ་བླངས་པ་ཡིན་པས་ཀྱི་འཕགས་པའི་གྲངས་སུ། འོ་ད་འཕགས་པའི་གྲངས་སུ་གཏོགས་པ་ངེས་འབྱུང་གཤའ་མ་ཅིག་སྐྱེས་ན། འོ་དེ་ནས་ཡང་དེ་ནས་ས་10་གི་བྱང་ཆུབ་སེམས་དཔའ་དེའི་བར་དེ་ག་ཚང་མ་ལ་འཕགས་པ་ཟེར་གི་རེད་གསུངས་པ་ད། འཕགས་པའི་དགེ་འདུན་ཟེར་འདུག་ག་འོ། དགེ་འདུན། འོ་དེ། ད་འདི་ན་ལ་ཞེས་ཤཱཀྱའི་དགེ་སྦྱོང་བསོད་སྙོམས་པ། ཤཱཀྱའི་དགེ་སྦྱོང་བསོད་སྙོམས་པ་ཆེན་པོས་གསུངས་སོ། འདི་ད་ཤཱཀྱའི་དགེ་སྦྱོང་དེ་སུ་རེད། འོ་ད་འདི་རེད། སྤྱན་སྔ་དགོངས་གཅིག་པ་རིན་ཆེན་བྱང་ཆུབ། རིན་ཆེན་བྱང་ཆུབ་དཔེ་དུ་མ་ཡོང་གི་འདུག་ལུང་ངོས། འདི་རྡོ་རྗེ་ཤེས་རབ་ཀྱིས་ཞེ་པོ་ཅིག་བརྩི་གི་འདུག་རིན་ཆེན་བྱང་ཆུབ་ལ། ད་ལྟ་ང་ཚོ་དགོངས་གཅིག་འགྲེལ་པ་ཡོད་པ། ད་ལྟ་རིན་པོ་ཆེ་གཏེར་མཛོད། འོ་དེ་གསུང་མཁན་དེ་རེད། ཤེར་འབྱུང་གི་སྐུ་མཆེད་རེད། དྭགས་ལྷ་སྒམ་པོ་ལ་དཔེ་བཞུགས་ནས་དྭགས་པོ་རིན་པོ་ཆེ་རྒྱལ་ཚབ་བྱས་ནས་བཞུགས་ནས་ཆོས་གནང་བའི་སྐྱེས་བུ་ཆེན་པོ་ཡིན་ས་རེད། ང་ཚོ་ཕྱི་ལ་མགོ་ཚོས་ཡོད་མ་རེད་ད། འོ་ཤཱཀྱའི་དགེ་སྦྱོང་བསོད་སྙོམས་པ་ཟེར་དུས་ཁོང་དངོས་སུ་འཁོར་500་ཙམ་ཡར་མར་ཕེབས་ནས་དེ་བསོད་སྙོམས་ཕེབས་འགྲོ་བར་ས་དེ་འདྲའི་བཞུགས་བར་ས། དེ་ཚོ་བསོད་སྙོམས་པ་ཆེ་ཟེར་འདུག་བ། འོ་དེ་ཤཱཀྱའི་དགེ་སྦྱོང་བསོད་སྙོམས་པ་ཆེན་པོས་གསུངས་སོ། དེ་ཡང་དགེ་བ་ནི་ཉོན་མོངས་པ། རེད། དགེ་བ་ནི་ཉོན་མོངས་པ་ཆགས་སྡང་རྨོངས་གསུམ་སྤོང་བ་ཡིན་ལ། དགེ་བ་ཟེར་ག་ཟེར་ན་ཉོན་མོངས་ཆགས་སྡང་རྨོངས་གསུམ། ཉོན་མོངས་ཆགས་སྡང་རྨོངས་པ་གསུམ་དེ་སྤོང་བ་དེ་ལ་དགེ་བ་ཟེར་གྱི་རེད་གསུངས་པ་ད། འོ་སྤོང་བ་ཡིན་ལ། འདུན་པ་ནི་དེ་སྤོང་བྱེད་ཀྱི་ཕྱོགས་ལ་འདུན་པ། དེ་སྤོང་བྱེད་ཀྱི་གཉེན་པོ་ལ། སྤོང་བྱེད་ཀྱི་ཕྱོགས་ལ་སྤོང་བྱེད་ཕྱོགས་དེ་གཉེན་པོ་རེད། གཉེན་པོ་དགེ་བ་ལ་འདུན་པ། ཡང་ཅི་ལྟར་འདུན་པ་ཟེར་ན་ཐར་པ་ལ་འདུན་པ། སངས་རྒྱས་གོ་འཕང་ཐོབ་པར་བྱེད་པ་ལ་འདུན་པ། འདུན་པ་དགེ་འདུན། ཇི་ལྟར་ང་ཚོ་རྒྱ་གར་སྐད་ལ་སང་ག་ཟེར་དོ། སང་ག་ང་ཚོ་ད་ལྟ་སངས་རྒྱས་ཆོས་ཚོགས་ནས་སངས་རྒྱས་ཆོས་དང་ ཚོགས་ཀྱི་མཆོག་རྣམས་ཟེར་བ། ཚོགས་ཀྱི་མཆོག་ཚོགས་རེད། དགེ་འདུན་ལ་སངྒྷ་ཟེར། རྒྱ་གར་སྐད་ལ་སངྒྷ་ཟེར་དུས་སྒང་ལ། བོད་སྐད་ཚུར་བསྒྱུར་ན་སངྒྷ་ཟེར་དུས། མཆོག་ཚོགས། ཚོགས་ལ་འཇུག་པར་སོ་ཚོགས། ད་ལོ་ཙཱ་བ་གིས་དེ་ཚུར་གོ་བདེ་བའི་དབང་དུ་བྱས་ནས་དགེ་འདུན་ཟེར་བསྒྱུར་བཞག་རེད། དགེ་འདུན། དགེ་བ་ཟེར་དུས་ཐར་པ་བྱས། དེ་དགེ་བ་དེ་ཐར་པ་བྱས། ཐར་པ་ལ་འདུན་པ། ཐར་པ་ཐོབ་འདོད་ཀྱི་བློ་ཡོད་པ་དེ་ལ་དགེ་འདུན་ཟེར། འོ་ད་དེ་རེད་དོ་རེད། ཡིན་དུས་ཐར་པ་ཐོབ་འདོད་ཀྱི་བློ་སུ་ཡོད་ག་རེ་ཡོད་ཟེར་ན། ངེས་འབྱུང་གི་བློ་གཤའ་མ་ཅིག་རྩིས་ཟིན་པ་དེ་ལ་དེ་ནི་ད་དེ་དགེ་འདུན་བཞག་འདུག་ཨ། འཕགས་པའི་དགེ་འདུན་ཟེར། འོ་ད་དེ། འདུན་པ་ནི་དེ་ནི་དེ་སྤོང་བྱེད་ཀྱི་ཕྱོགས་ལ་འདུན་པ་ཡིན། དེ་དག་གིས་ནི་ཚིག་གི་དོན་རྒྱས་པར་བཤད་པ་ཡིན་ནོ། དེ་ལྟ་ན་གསུམ་པོ་དེ་གཅིག་ཏུ་བསྡོམས་པས་དེ་ནི་མཆོད་པར་བརྗོད་པ་བསྟན་ཏོ། དེ་ཚིག་དུམ་དུ་དཔེ་འགྲེལ་པ་ཡག་པོ་ཞེ་པོ་སྐྱོན་གྱི་འདུག་བ། དཔེ་གནད་འགག་ཆེན་པོ། ཚིག་སྐམ་པོ་ཙམ་མ་ཡིན་པར་དོན་གྱི་ཉམས་ལེན་ཕར་སྦྱར་ནས་གསུངས་འདུག་བ། གཉིས་པ། ཞུས་ཏེ་གསུང་བར་ཞལ་གྱིས་བཞེས་པ་དང་། གཉིས་པ། འདི་ལྟ་བུའི་ཆོས་དེ་གསུང་རོགས་གནང་ཞུ་མཁན་གྱི་སྐུལ་མ་བྱས་ནས་ཡ་དེའི་ལོ་རྒྱུས་ཡིན་པར་གདའ། གཉིས་པ། ཞུས་ཏེ་གསུང་བར་ཞལ་གྱིས་བཞེས་པ་ལ་དོན་བཞི་ཟེར་བ། དོན་བཞི་ལས། དང་པོ་ཞུ་བ་པོའི་ཆེ་བའི་ཡོན་ཏན། ཆོས་དེ་གསུང་རོགས་གནང་ཟེར་ཡ། ཇི་ལྟར་གསུངས་པ་ལ་ཞུས་པ་རེད་བ། དེ་ཞུ་བ་པོའི་གང་ཟག་གི་ཆེ་བའི་ཡོན་ཏན་གསུང་དགོས་ཟེར་ད། ཡིན་ན་ཆེ་བའི་ཡོན་ཏན་ནི། རབ་འབྱམས་བཀའ་ལ་ཐོགས་མེད་སྨྲ་བའི་དཔལ། བསླབ་གསུམ་རྒྱན་གྱིས་ལེགས་མཛེས་རྣལ་འབྱོར་པ། དཔེ་ཇི་ལྟར་གསུང་དགོས་དཔེ་རེད་འདུག་བ། ཁོང་གི་སློབ་མ་ཚོ་ལ་ཐུགས་བརྩེ་བ། ཐུགས་ཆུང་མ་ཡིན་པ། དེ་ཚོ་ཁོ་རང་གི་སློབ་མ་རེད། རེད་དེ་དེ་ནི་དཔེ་སློབ་མ་ཚོ་ཡར་བཀྱགས་ནས་ཡར་ཉམས་ལེན་ཡག་པོ་མི་བྱེད་མཁན་ཚོ་ཅིག་བཀའ་བཀྱོན་གནང་སོང་། བཀའ་བཀྱོན་གནང་། ཚར་བཅད་རྗེས་འཛིན་ཟེར་དེ་འདུག་བ། སྐྱོན་ཚང་མ་ཕར་ཚར་བཅད། དེ་ནི་ཡང་དག་པའི་ལམ་ལ་ཡང་རྗེས་སུ་འཛིན། འོ་དོ་དོ། རེད་དེ་འདྲས། འདི་ད་འདི་འགྲེལ་བཤད་སྐྱོན་གྱི་འདུག་ཡོད་ཅིག་གང་ལྟར་དོན་དག་འདི་དང་པོ་ཞུ་བ་པོའི་ཆེ་བའི་ཡོན་ཏན་ནི། རབ་འབྱམས་བཀའ་ལ་ཐོགས་མེད་སྨྲ་བའི་དཔལ། བསླབ་གསུམ་རྒྱན་གྱིས་ལེགས་མཛེས་རྣལ་འབྱོར་པས། ཞེས་པས་བསྟན་ཏེ་ཟེར་བ། ཐུབ་པའི་བཀའ་རབ་འབྱམས་ཚད་བཟུང་མེད་པ་རྣམས་ཀྱི་བརྗོད་བྱ་ལ་ཟེར་བ། དེ་སྟོན་པ་རྫོགས་པ་སངས་རྒྱས་ཀྱི་དེ་ནི་ད་གསུང་རབ་ཡན་ལག་12། སྡེ་སྣོད་རིན་པོ་ཆེ་རྣམ་པ་གསུམ། མདོ་སྔགས་ཐམས་ཅད་ལ་དེ་ནི་ཅིག་ཚད་བཟུང་མེད་པའི་མཁྱེན་པ་མངའ་བ་དེ་བ་དེ་གསུང་བ་རེད། ཚད་བཟུང་མེད་པའི་རྣམས་ཀྱི་བརྗོད་བྱ་ལ་དེ་བ། ཚིག་བརྗོད་བྱེད་ཐོགས་པ་མེད་པར་སྨྲ་བ། ཆོས་དེ་ཚིག་དེ་ཚོ་ག་རེ་གསུང་དགོས་བྱུང་ན་ལ་ཐོགས་པ་མེད་པ། འོ་ད་སྨྲ་བའི་གི་དེ་ནི་དཔལ་ཏེ། དེ་ནི་མཁས་པ། འདི་དཔལ་ཟེར་དུས་མཁས་པ་བཞག་འདུག་བ། འོ་དེ་དཔལ་དམ་པ་སྟེ་མཁས་པ། བསླབ་པ་རིན་པོ་ཆེ་རྣམ་པ་གསུམ་གྱི་རྒྱན་གྱིས་ལེགས་པར་མཛེས་པ། ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ། བསླབ་པ་རིན་པོ་ཆེ་རྣམ་པ་གསུམ་གྱི་རྒྱན་གྱིས་དེ་ནི་ལེགས་པར་མཛེས་པས་དེ་ནི་བཙུན་པ། ཟེར་བ་མཁས་བཙུན་ཟེར་དེ་རེད། མཁས་པ་བཙུན་པ། ལྷག་པ་ཚུལ་ཁྲིམས་དང་དེ་ནི་ཏིང་ངེ་འཛིན་གཉིས་ཐབས་མཁས་པ། ལྷག་པ་ཚུལ་ཁྲིམས། ཚུལ་བཞིན་དུ་སྲུང་བའི་གི་ཁྲིམས་དང་། དེ་ནི་ཡིད་གཞན་དུ་མི་གཡོ་བ། སེམས་ལ་སེམས་རྣམ་པར་འཇོག་པ་ཏིང་ངེ་འཛིན། ཏིང་ངེ་འཛིན་ཟེར་ལ་རྒྱ་གར་སྐད་ལ་ས་མ་དྷི་ཟེར་བ། ས་མ་དྷི་ཟེར་ག་ལ་སེམས་ལ་སེམས་འཇོག་པ། འོ་དེ་ག་ལ་དེ་ནི་ཏིང་ངེ་འཛིན་གཉིས་ཐབས་མཁས་པ། ཤེས་པ། དེའི་ཉམས་ལེན་ལ་མཁས་པ། ཚིག་དོན་ལ་མཁས་པ། ཉམས་ལེན་ལ་མཁས་པ། ཐབས་མཁས་པ། དེ་ནི་ད་བསླབ་པ་གཉིས་དེ་བྱས། ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ་གཉིས་བྱས། དེའི་སྒང་ལ་ད་ནི་ལྷག་པ་ཤེས་རབ་ཀྱི་ཤེས་རབ་ཟབ་མོ། ཤེས་རབ། ཤེས་རབ་ཟབ་མོ་དེ། ལྷག་པ་ཤེས་རབ་དེ་ཟབ་མོ་སྟོང་པ་ཉིད་ཀྱི་དོན་ལ་མཁས་པ་ཟབ་མོ་དེ། འོ་ད། ཆོས་ཀྱི་གནས་ལུགས་མངོན་སུམ་དུ་རྟོགས་སོང་བ། འོ་ད་བསླབ་པ་གསུམ་ཟེར་དེ་རེད། བསླབ་གསུམ་གྱི་བདག་ཉིད་ཤེས་རབ་ཟབ་མོ་སྟེ། གཉིས་པོ་དབྱེར་མེད་ཀྱི་དོན་རྟོགས་པ། འོ་དེ་ཤེས་རབ་དེ་ག་རེ་ཟེར་ན། ཚུལ་ཁྲིམས་ཀྱི་བསླབ་པ་དང་ཏིང་ངེ་འཛིན་གྱི་བསླབ་པ་དབྱེར་མེད་པའི་དོན་མངོན་སུམ་དུ་རྟོགས་སོང་བ། དབྱེར་མེད་ཀྱི་དོན་རྟོགས་པ་དང་ལྡན་པའི་རྣལ་འབྱོར་པ་སྟེ། རྣལ་འབྱོར་དུ་བ། ང་ཚོ་མཚམས་མཚམས་རྣལ་འབྱོར་པ་ཟེར། ཁོ་རྣལ་འབྱོར་པ་རེད་ཟེར། ཁོ་ལ་རས་ཆོག་ཞིག་བརྒྱབ་སྟེ་ཅེ་ཡར་མར་འགྲོ་ན་རྣལ་འབྱོར་པ་རེད་ཟེར་རོ། དངོས་གནས་རྣལ་འབྱོར་མནལ་ཟེར་ཆོས་ཉིད་རྣལ་མ་གསུངས་པ་རེད། ཆོས་ཉིད་རྣལ་མའི་གི་དོན་ལ་སྦྱོར་བ། དེ་གི་དེ་ནི་ད་ལྟ་ཞི་ལྷག་ཟུང་དུ་འབྲེལ་བའི་གི་ཆོས་ཉིད་མངོན་སུམ་དུ་རྟོགས་པ་དེ་ལ་རྣལ་མ་དང་། སྔོན་ལ་ཆོས་ཁོ་རང་གནས་ལུགས། ཆོས་ཁོ་རང་གི་གནས་ལུགས་མ་བཅོས་པ། ཕྱག་རྒྱ་ཆེན་པོའི་གི་གནས་ལུགས་མ་བཅོས་པ་དེ་རྣལ་མ་བྱས། མ་བཅོས་པ་གསུངས་པ་རེད། རྟོག་གེ་གི་དེ་ནི་ལྷད་མ་ཞུགས་པ། དེ་ནི་ང་ཚོ་རྨོངས་དད་ཀྱི་ལྷད་མ་ཞུགས་པ། གནས་ལུགས་མངོན་སུམ། གནས་ལུགས་དེ་བྱས། དེ་ལ་དེ་ནི་ད་ལྟ་བསླབ་པ་གསུམ་གྱི་ཉམས་ལེན་བྱས་ནས་ཚུལ་ཁྲིམས་ཀྱི་བསླབ་པ་གཞི་བཟུང་། དེ་ནས་ཏིང་ངེ་འཛིན་གྱི་བསླབ་པའི་དེ་ནས་དེའི་སྒང་ལ་བརྟེན་བྱས། དེ་ནས་ཤེས་རབ་ཀྱི་བསླབ་པ་ཞི་ལྷག་ཟུང་དུ་འབྲེལ་ནས། དེ་ནས་སེམས་མ་བཅོས་པ་གནས་ལུགས་མངོན་སུམ་དུ་རྟོགས་སོང་བ་དེ་ལ་དེ་ནས་འབྱོར་པ། དེའི་གནས་ལ་འབྱོར་སོང་བ་རྣལ་འབྱོར་པ། འོ་ད་དེ་སོང་བ། འོ་དེའི་སྒང་ལ་དེ་ནས་གཉིས་པོ་དེ་དབྱེར་མེད་ཀྱི་དོན་རྟོགས་པ་དང་ལྡན་པའི་རྣལ་འབྱོར་པ་དེ། ད་རྣལ་འབྱོར་པ་དངོས་གནས་ད་དེ་རེད་འདོད་པ་རེད། རྣལ་འབྱོར་པ་སྟེ། དགེ་བའི་བཤེས་གཉེན་ཆེན་པོ་འོང་གི། ཁོང་མཚན་ལ་དེ་ནི་འོང་གི་གསུངས་པ་རེད། དགེ་བའི་བཤེས་གཉེན་ཆེན་པོ་འོང་གི། ད་འཇིག་རྟེན་གསུམ་མགོན་དཔེ་ཆེ་ཆུང་གནང་རེད། ད་ལྟ་དཔེ་འཇིག་རྟེན་གསུམ་མགོན་དཔེ་ཐབས་མཁས་པ་རེད་འདུག་བ། ད་ལྟ་སྤྱན་སྔ་གྲགས་པ་འབྱུང་གནས། ད་ཤེར་འབྱུང་དང་གྲགས་འབྱུང་ཟེར་ཡོད་རེད། ད་གདན་ས་ཕག་མོ་གྲུ་པ། འཇིག་རྟེན་གསུམ་མགོན་གྱི་ད་བླ་མའི་གི་གདན་ས་རེད། ཕག་མོ་གྲུ་པའི་གདན་ས་རེད། དེ་གདན་ས་དེ་ད་ཏོག་ཙམ་ཉམས་འགྲོ་གི་ཡོད་རེད། དེ་ནས་རྒྱལ་ཚབ་དེ་ཕག་མོ་གྲུ་པའི་རྒྱལ་ཚབ་དེ་འཇིག་རྟེན་གསུམ་མགོན་རེད། འཇིག་རྟེན་གསུམ་མགོན་ཡིན་དུས་སྒང་ལ་དེ་ནས་འབྲི་གུང་རྒྱས་སོང་བ་རེད། ཕག་གྲུ་དེ་ཉམས་འགྲོ་གི་ཡོད་ས་རེད། དེ་ནས་ཕག་གྲུ་གི་སློབ་མ་གཞན་དག་ཚོས་འཇིག་རྟེན་གསུམ་མགོན་ལ་ཏོག་ཙམ་ཁ་བཏང་གི་ཡོད་ས་རེད། ད་ཁོ་རང་དཔེ་གདན་ས་ཆེན་པོ་ཞེ་པོ་ཡར་རྒྱས། ད་ང་ཚོ་བླ་མའི་གི་གདན་ས་དཔེ་ཉམས། ད་ཁོ་རང་བླ་མའི་རྒྱལ་ཚབ་ཡིན་ཟེར་གི་ཡོད་རེད་དེ། ད་དེ་ལྟོས་དང་། དེ་ནས་གྲགས་པ་འབྱུང་གནས། དེ་ནས་འགྲོ་མགོན་ཕག་མོ་གྲུ་པའི་གི་གདན་ཁྲི་དེ་བཞེངས། ཁྲི་དེ་བཞེངས། ཁྱེད་རང་བསྡད་བཞུགས། དེ་ད་འགྲོ་མགོན་ཕག་མོ་གྲུ་པ་ལོ་23འཇིག་རྟེན་གསུམ་མགོན་བསྟེན་འདུག་བ། བསྟེན་ནས་དེ་ནས་འཇིག་རྟེན་གསུམ་མགོན་ཕྱག་འཚལ་ནས། དེ་སྔ་ཕན་ཆད། དེ་སྔ་ཕན་ཆད་ང་ཁྱེད་རང་གི་བླ་མ་རེད། ཁྱེད་རང་ངའི་སློབ་མ་རེད། དེ་རིང་ཚུན་ཆད་ཁྱེད་རང་ངའི་བླ་མ་ཡིན། ང་ཁྱེད་རང་སློབ་མ་ཡིན། དེ་ཁྲི་ལ་བཀོད་ནས། ད་འགྲོ་མགོན་པའི་ཕག་གྲུ་བསྐྱངས་ཤོག་གསུངས་ནས། དེ་ནས་ཕག་གྲུ་ཞེ་པོ་ཅིག་རྒྱས་སོང་བ། ད་ཕྱིས་སུ་རེད་བ། ཅིག་ང་ཚོ་ཆོས་འབྱུང་རྒྱལ་རབས་ནང་ད་སྐད་གྲགས་ཆགས་སོང་བ་རེད། ད་ཕག་གྲུ་གི་ལོ་རྒྱུས་དེ་བཤད་དགོས་དང་རླངས་ཀྱི་གདུང་རྒྱུད། ཕག་གྲུ་དེ་རླངས་ཀྱི་གདུང་རྒྱུད་བཤད་འདུག་བ། འགྲོ་མགོན་ཕག་མོ་གྲུ་པ་ཁོ་རང་རླངས་ཀྱི་གདུང་རྒྱུད་ཡོད་མ་རེད། ཕག་མོ་གྲུ་པ་ཁོ་རང་རིགས་ངན་པ་ཅིག་རེད་ཟེར་བཤད་ཀྱི་འདུག་བ། རླངས་ཀྱི་གདུང་རྒྱུད་དེ་སྤྱན་སྔ་གྲགས་འབྱུང་བརྒྱུད་པ་དེ་རླངས་ཀྱི་གདུང་རྒྱུད་རེད་འདུག་བ། འོ་དེ། དེ་བྱས་ནས་ད་ཕག་གྲུ་དེ་ཞེ་པོ་ཆགས་སོང་བ། འོ་ད་དེ་འདྲའི་འཇིག་རྟེན་གསུམ་མགོན་དེ་འདྲའི་ཐབས་མཁས་པ་ཡོད་རེད་ད། ཞེ་པོ་ཅིག་དེ་ནས་ད་ལྟ་གཉོས་རྒྱལ་བ་ལྷ་ནང་པ། དེ་ལྟར་གང་ལྟར་གཉོས་ཀྱིས་དེ་ནས་ཉི་མ་གཅིག་འབུར་ཐོན་བྱེད་དགོས་འདུག་འཁོར་བདུན་ཁྲི་ལྷན་ཅིག་ཚོགས་འདུག་བ། དེ་དུས་སྒང་ལ་དེ་ནས་ང་གཉིས་ཁྲི་གཅིག་པ་བརྒྱབ་ཤོག་ཟེར། ང་གཉིས་ཁྲི་གཅིག་བརྒྱབ་ཤོག་ཟེར། ཁྱེད་རང་རྒྱ་གར་ནག་པོ་པ་རེད། ང་གཉིས་ཁྱད་ཡོད་མ་རེད་ཟེར། དེ་རེད་གསུངས། ད་དཔེ་སློབ་མ་ལ་ཡང་གཟེངས་བསྟོད་ནས། དེ་འདྲའི་ཐབས་མཁས་པ་བྱས་ནས་ནི་ཁྱེད་རང་སློབ་མ་ཚང་མ་སེམས་ཤུགས་བསྐྱེད། དེ་ནས་སངས་རྒྱས་བསྟན་པ་འདུག་སེ་རྒྱས་འགྲོ། ཐབས་མཁས་པ་ནི་ཐབས་མཁས་པ་རེད་ཤག་ཡང་ཚ་བོ་རྫོང་གྲོང་ལ་ཅིག་མཇལ་དང་ཡང་བཀའ་བཀྱོན་གནང་འདུག་བ། མགུར་དུ་ཡོད་བ། ང་ལ་ཆོས་སྐད་ཞེས་པ་དེ། ང་ལ་ཡོན་ཏན་ཞེས་པ་དེ་ཆོས་སྐད་དུ་གསུངས། དཀའ་སྤྱད་དེ་ཆགས་སྡང་སྐྱེ་བའི་རྒྱུ། བདུད་ཀྱི་ཆུ་གཏོར་འགག་པའི་ཕུང་ཟེར་དེ་ཁྱིམ་བཀའ་བཀྱོན་གནང་འདུག་ཡང་། འོ་དེ་འདྲ། ཚར་བཅད་རྗེས་འཛིན་ཟེར། དཔེ་བཀའ་དྲིན་ཆེན་པོ་རེད། འོ་དེ་འདྲའི་ཅིག་ང་ཚོ་བསྟན་པ་འཛིན་དགོས་པ་རེད། གྲྭ་པ་ཡིན་ན་གྲྭ་པ་ལམ་སང་ཁོ་རང་སྐྱོན་མེད་པ་ཅིག་ཡོང་གི་མ་རེད། གྲྭ་པ་སྐྱོན་ཅན། ཉོན་མོངས་ཅན་མང་པོ་ཡོང་གི་རེད། ཡིན་ན་ད་ཆོས་ལ་སླེབས་དུས་སྒང་ལ་ད་དཔེ་གོ་སྐབས་རག་པ་རེད། དེ་ཚོའི་སྐྱོན་སེལ་ཡ། ཡོན་ཏན་རྒྱས་ཡ། ད་ཡོན་ཏན་དེ་གནད་འགག་ཚང་མ་དེ་ཐུག་བསྡད་ཡོད་རེད་ད། ཡིན་ད་ད་དེ་ལ་ཐུགས་རྗེ་ཆེན་པོའི་སྒོ་ནས་བློས་མ་བཏང་། ད་གྲྭ་པ་ག་ཚོད་སྤྱོད་པ་ངན་པ་ན་བློས་ཁྱོང་བཏང་མ་རེད་གསུངས་འདུག་བ། དཔེ་ཁྱོང་གི། ང་ཚོ་དྲུང་པ་རིན་པོ་ཆེས་གསུངས་ཡོད་པ། འཇིག་རྟེན་གསུམ་མགོན་གྱི་ཐུགས་དེ་དགེ་འདུན་རེད་གསུངས་ཡོད་པ། རེད་རེད་དེ་བ་རེད། བརྒྱ་འབུལ་སྟོང་འབུལ་ག་ཚོད་ཡོང་གི་ཡོད་རེད། ད་འབྲི་གུང་མཐིལ་ལ་ག་རེ་བཞེངས་ཡོད་རེད་ཟེར་ན། བཀྲ་ཤིས་སྒོ་མང་ཅིག་བཞེངས་ཡོད་རེད། དེ་མ་གཏོགས་ཅིག་ལྷ་ཁང་རྟེན་གསུམ་ལ་སོགས་བཞེངས་པ་ལོ་རྒྱུས་ཡོད་མ་རེད། ཚང་མ་དགེ་འདུན་ལ་མར་གནང་ནས་འཚོ་བ་ཚང་མ་སྦྱར་ནས། ང་ཚོ་ད་ལྟ་དེ་ད་ལྟ་བསྟོད་པ་ན་ཡོད་པ་ནང་བཞིན་རེད། གང་ཡོད་པའི་འབུལ་ས་དེ་ན་ཡོད། སུ་མེད་པའི་བཞུགས་ས་དེ་ན་ཡོད་ཟེར་དེ་རེད་དོ་རེད། དེ་ཅིག་མགོ་འབུལ་ལུས་འབུལ་ད་འཇིག་རྟེན་གསུམ་པོ་ཁོ་རང་ནི་བྱིན་ལེན་ཅིག་ཞུགས་བསྡད་ཡོད་རེད། འདུལ་བའི་བྱིན་ལེན། ཁོ་རང་ལོངས་སྤྱོད་དེ་ངའི་ཡིན་བསམ་པ་ཡོད་མ་རེད། ཞབས་ཕྱི་གིས་དེ་ཞལ་ལག་ག་ཚོད་ཕུལ་ཕུལ་དེ་རེད། བྱིན་ལེན་ཅིག་ཞུགས་བསྡད་ཡོད་རེད། ད་འབུལ་བ་དེ་ག་ཚང་མ་དགེ་འདུན་གྱི་ཞལ་ལ་བསྟབས་ནས་ད་འདུག་སེ་བྱས་ནས་དེ་འདྲའི་ཐབས་མཁས་པ་ཡོད་རེད། ད་དེ་ག་འདྲའི་བཀའ་དྲིན་ཆེན་པོ་དང་དེ་བས་ཚིག་ས་རེད་ད། གཉིས་པ། ཆོས་གང་ཞུས་པ་ནི་ཟེར། ཡུལ་འདི་ཞེས་པའི་གི་རྟེན་ཏེ་ཆོས་ཀྱི་འཁོར་ལོ་གསུམ་གྱི་ས་མཚམས་དེ་རེད་པས། ད་རེད། འོ་དེ་ཀྱང་ཆོས་ཀྱི་འཁོར་ལོ་གསུམ་གྱི་ས་མཚམས་དང་། བརྗོད་བྱ་འགྲེལ་བ་ཇི་ལྟར་གནས་ཞེས་པ་དང་། རྗེ་བཙུན་བྱམས་མགོན་དང་སློབ་དཔོན་འཕགས་པ། སློབ་དཔོན་འཕགས་པ་ཟེར་བ་འཕགས་པ་ཀླུ་སྒྲུབ་རེད། སློབ་དཔོན་གཉིས་ཀྱི་བཞེད་པ་འགལ་བ་ལྟར་སྣང་བས་འགལ་བ་ཇི་ལྟར་འདུམ་ཞེས་པ་དང་། ཐེག་པ་གསུམ་པོ་འདི་མཐའ་ཅི་ལྟར་དུ་འགྱུར་ཞེས་པ་དང་། ཞུ་བ་པོ་གསུམ་རེད། ཞུ་བ་གསུམ་པོ་འདི་ཞུས་པ་ཡིན་གསུངས། དེ་ག་འདྲ་ན། འོ་ད་མཁས་པ་ཁ་ཤས་ཀྱིས་ཐོགས་མེད་དང་ཀླུ་སྒྲུབ་གཉིས་ལྟ་བ་དེ་འགལ་འདུ་ཡོད་རེད། ཐོགས་མེད་ཀྱི་ལྟ་བ་དེ་སེམས་ཙམ་པ་རེད། ཀླུ་སྒྲུབ་ཀྱི་ལྟ་བ་དེ་དབུ་མ་པ་རེད་ཟེར་གསུང་གི་ཡོད་རེད། དེ་འཇིག་རྟེན་གསུམ་པོ་དེ་བཞེད་ཀྱི་ཡོད་མ་རེད། ཀླུ་ཐོགས་གཉིས་དེ་ལྟ་བ་གཅིག་ཡིན་གསུངས། འགལ་འདུ་ཡོད་མ་རེད་ཟེར་གྱི་ཡོད་རེད། དཔེར་ན། ཤེར་ཕྱིན་མངོན་རྟོགས་རྒྱན། ད་དང་པོ་དེ་རེད། དེ་ནས་ཡང་མདོ་སྡེ་རྒྱན། ཁ་ཤས་ཀྱིས་མདོ་སྡེ་རྒྱན་དང་ཆོས་དབྱིངས་རྣམ་འབྱེད། དབུས་མཐའ་རྣམ་འབྱེད་དེ་སེམས་ཙམ་པའི་གཞུང་རེད་ཟེར་བ་དང་། དབུ་མའི་གི་ཆོས་དཔེ་ཟབ་པ་རྒྱ་ཆེ་བ་མང་པོ་གསུངས་བཞག་རེད། མདོ་སྡེ་རྒྱན་དེ་ཚོ་ནང་ལ། དང་པོ་དེ་ག་འདྲ་པ་ཡོད་ཟེར་ན། ཕྱིའི་སྣང་བ་དེ་སེམས་ཡིན་པ་གཏན་ལ་ཕབ། སེམས་རང་བཞིན་གྱིས་མ་གྲུབ་གཏན་ལ་ཕབ། ཡུལ་ཡུལ་ཅན་གཉིས་སུ་མེད་པའི་དེ་ནི་མཐར་ཐུག་དེ་ནི་དབུ་མའི་གི་གནས་ལུགས་དེ་ཡིན་པ། མདོ་སྡེ་རྒྱན་གཞུང་དེ་ཚོ་ནི་དཔེ་གསལ་པོ་ཡོད་རེད། འོ། དེ་ལྷག་པར་དུ་རྒྱུད་བླ་མ་དེ་དང་། དེ་མགོན་པོ་ཀླུ་སྒྲུབ་ཀྱི་དེ་ནི་དབུ་མ་རིགས་ཚོགས་དྲུག་དེ་ནི་ད་ལྟ་དེ་ནི་ཆོས་དབྱིངས་བསྟོད་པ་ལ་སོགས་པ་བསྟོད་ཚོགས་དེ་ཚོ་ནང་ལྟོས་དང་། ད་ཁོང་གཉིས་འགལ་འདུ་ཁྱོན་ཡོད་མ་རེད། ད་དེ་འདྲའི་གི་མཁས་པ་ཚོ་དེ་འདྲ་འདྲ་མ་འདྲ་ཟེར་གསུང་གི་ཡོད་རེད། དེ་ཡོད་མ་རེད་གསུང་གི་ཡོད་རེད། ད་དོན་དག་དེ། སློབ་མ། རྗེ་བཙུན་བྱམས་པ་མགོན་པོ་དང་འཕགས་པ་གཉིས་ཀྱི་བཞེད་པ་འགལ་བ་ལྟར་སྣང་བས་འགལ་བ་ཇི་ལྟར་འདུམ་ཞེས་པ་དང་། ཐེག་པ་གསུམ་པོ་འདི་མཐར་ཇི་ལྟར་དུ་འགྱུར་བ། ཐེག་པ་གསུམ། ཉན་ཐོས་ཀྱི་ཐེག་པ། རང་རྒྱལ་གྱི་ཐེག་པ། བྱང་ཆུབ་སེམས་དཔའི་ཐེག་པ་གསུམ་དེ། ཁ་ཤས་ཟེར་ན། མཐར་ཐུག་ཐེག་པ་གསུམ་དུ་འདོད་མཁན་ཡོང་གི་ཡོད་རེད། ད་མགོན་པོ་ཀླུ་སྒྲུབ། ད་ག་ནང་བཞིན་དེ་ནི་ཐོགས་མེད། ད་ང་ཚོ་འཇིག་རྟེན་གསུམ་པོ་ཚོ་ཚང་མ་མཐར་ཐུག་ཐེག་པ་གཅིག་ཏུ་འདོད་ཀྱི་ཡོད་རེད། ལགས་སོ། ཐེག་པ་གསུམ་པོ་འདི་མཐར་ཇི་ལྟར་དུ་འགྱུར་ཞེས་པ་དང་། དེ་ནས་ཞུ་བ་པོ། ཞུ་བ་གསུམ་པོ་འདི་ཞུས་པ་ཡིན་གསུངས། གསུམ་པ་ཉིད་ཀྱི་ཆེ་བ་སྐྱུང་བའི་གསུང་། ད་འཇིག་རྟེན་གསུམ་མགོན་པོས་གསུང་གི་ཁོང་ཁེངས་པ་གྱུར་ནས་ངས་ཡག་པོ་ཤེས་ཀྱི་མ་རེད་ད་གསུངས་པ། བདག་གིས་མིན་ཞེས། མིན་ཡང་ཞེས་པའི་རྟེན་ཏེ། དོན་འདི་ལྟ་བུ་དེ་རྒྱ་མཚོ་ལྟར་གཏིང་ཟབ་ཏུ་བ། ད་འདི་ལྟ་བུའི་ཆོས་དེ་སྟོན་པ་རྫོགས་པ་སངས་རྒྱས་ཆོས་ཀྱི་འཁོར་ལོ་རིམ་པ་གསུམ་བསྐོར་བའི་གནས་ལུགས་འགྲོ་ལུགས་འགྲོ་སྟངས་དེ་དཔེ་གཏིང་ཟབ་པོ་རེད། རྒྱ་མཚོ་ནང་བཞིན་རེད། རྒྱ་མཚོ་ལྟར་གཏིང་ཟབ་ཅིང་ནམ་མཁའ་ལྟ་བུ་རྒྱ་ཆེ་བས། དེ་ནི་དཔག་པར་དཀའ་བ་དང་རྟོགས་པར་དཀའ་བའི་ཕྱིར། བདག་ལྟ་བུའི་གི་མཁྱེན་པའི་ཡུལ་མ་ཡིན་ཡང་ཞེས་གསུངས་སོ། བཞི་པ་འདྲི་བར་དམ་བཅའ་བ་ནི། ཡང་ཡང་ཞུས་ཏེ། ད་དེ་ད་ལྟ་འོང་གི། དགེ་བའི་བཤེས་གཉེན་ཆེན་པོ་འོང་གི་གིས་འཇིག་རྟེན་གསུམ་མགོན་ལ་ད་འདི་ལྟ་བུའི་ཆོས་འཁོར་ཅིག་སྐོར་ལ་ཅིག་གསུང་རོགས་གྱིས་ཡང་ཡང་ཞུས་ཡིན་པ་རེད། ཡང་ཡང་ཞུས་ཞེས་ཟེར། དེ་ཕྱིར་བླ་མའི་གསུང་སྒྲོས་ཟུར་ཙམ་འདྲི། ད་དེ་རེད། ད་འགྲོ་མགོན་ཕག་མོ་གྲུ་པ་ཡར་ཆེ་བ་བརྗོད་ནས། འགྲོ་མགོན་ཕག་མོ་གྲུ་པས་ཇི་ལྟར་གསུངས་པ་ནང་བཞིན་གྱི་དེ་ངས་བསྡུས་བསྡུས་ཅིག་མར་འབྲི་གི་ཡིན། ཟུར་ཙམ་འདྲི་ཞེས་པས་བསྟན་ཏེ། དེ་དེ་ལྟར་དོན་འདི་བདག་གིས་མཁྱེན་པའི་ཡུལ་མ་ཡིན་པས་རེད་བ། མ་ཡིན་པས་སྤགས་པ་དང་རྟོགས་པར་དཀའ་ན་ཡང་། འོན་ཀྱང་ཞུ་བ་པོས་ནན་ཏན་ཆེན་པོས་ཡང་དང་ཡང་དུ་སྟེ། ཚོགས་དང་སྤགས་ཐམས་ཅད་དུ་ཞུས་པས་ཟེར་འདུག་བ། ད་དེ་དཔེ་གསུང་རོགས་གནང་། དཔེ་ཡང་ཡང་ཞུས་འདུག་བ། དཔེ་རེད་དེ་འདྲས། ཚོགས་ནང་ལ་ཅིག་མང་ཚོགས་ཆོས་གསུང་སའི་ཚོགས་པ་ནང་ལ་ད་བླ་མ་རིན་པོ་ཆེ་དེ་ལ་ཅིག་ཆོས་འཁོར་གྱི་སྐོར་ཅིག་གསུང་རོགས་གནང་ཞུས། རྟག་ཏུ་ཟེར་ན་ལྐོག་ཏུ་ཟུར་དུ་ཡང་དེ་འདྲ་ཞུས་ཡིན་པ་རེད། འོ་སྤགས་དང་ཚོགས་ཐམས་ཅད་དུ་ཞུས་པས། དེའི་ཕྱིར་ཉིད་ཀྱིས་བླ་མ་དཔལ་ལྡན་ཕག་མོ་གྲུ་པའི་གསུང་སྒྲོས་སུ་བྱས་པ། བྱས་པ་ཉམས་ལེན་སྙིང་པོར་གདམས་པ་དོ། དེ་ཉམས་ལེན་གྱི་ཕྱོགས་སུ་ཕར་གདམས་བཞག་ཡོད་གསུངས་པ་རེད། ད་རྟོག་གེ་རིག་པའི་དེ་ག་ཅིག་སྒྲོ་འདོགས་བཅད་གཅིག་པུ་མ་ཡིན་གསུངས་པ་རེད། འོ། སྙིང་པོར་གདམས་པ་ཟུར་ཙམ་ཞིག་འབྲི་བར་བྱའོ་ཞེས་པ་སྟེ། དེ་དག་གིས་ནི་དེ་ནི་ཞུས་ཏེ་གསུང་བར་ཞལ་གྱིས་བཞེས་པ་བསྟན་ཏོ། དང་པོ། དགེ་བའི་བཤེས་གཉེན་ཆེན་པོ་འོང་གི་གིས་གསུང་རོགས་གནང་ཡང་ཡང་ཞུས། ཇི་ལྟར་གསུང་དགོས་འགྲིག་གི་རེད། དེ་ནི་ཐ་མ་འགྲིག་གི་རེད་ཞལ་གྱིས་བཞེས། འོ་དེ་བར་བཞེས་པ་བསྟན་ཏོ། གསུམ་པ། གསུང་བའི་དགོས་པ་བསྟན་པ་ལ་བཞི་ལས། དང་པོ་ནི། ད་འདི་དགོས་སོགས་ཆོས་བཞི་ཟེར་དེ་ཡིན་ས་རེད། དགོས་པ། དང་པོ་བརྗོད་བྱ་རེད། བརྗོད་བྱ། དགོས་པ། ཉིང་དགོས། འབྲེལ་བ། འབྲེལ་བ། ནམ་རྒྱུན་ང་ཚོ་གསུམ་གསུང་གི་རེད། འོ་དེ་ཕལ་ཆེར་དེ་འདྲ་པོ་ཅིག་ཡིན་ས་རེད། བཞི། དང་པོ་ནི་ཐུབ་པ་ཆེན་པོའི་གསུང་རབ་རྒྱ་མཚོ་རྣམས། ད་འདི་རྩ་བ་ཡིན་པ་རེད། ཐུབ་པ་ཆེན་པོའི་གསུང་རབ་རྒྱ་མཚོ་རྣམས་ཞེས་པས་བསྟན་ཏེ། བརྗོད་བྱ་དེ་ཡིན་པ་རེད། དེའི་དོན་འགྲེལ་ལེགས་པར་བསྡུས་པ། དོན་གྱི་འགྲེལ་པ་ལེགས་པར་བསྡུས་པ་རྣམས་ཞེས་པ་འདི་ནི། རི་ཁྲོད་དུ་ར། འདིར་རི་ཁྲོད་དུ་སྒྲུབ་པ་ཉམས་སུ་བླང་བར་བྱ་བའི་ཆོས་ཐུབ་པ་ཆེན་པོའི་གསུང་རབ་རྒྱ་མཚོ་སྟེ། ལེགས་པར་གསུངས་པ་བཀའ་དང་དེའི་དོན་འགྲེལ། སངས་རྒྱས་ཀྱི་བཀའ་བྱས་དེའི་དགོངས་འགྲེལ་བསྟན་བཅོས་དེ་ཡིན་པ་རེད། ཉོན་མོངས་དགྲ་རྣམས་མ་ལུས་གཅོད་པ་དང་། ངན་འགྲོའི་སྲིད་ལས་སྐྱོབ་བྱེད་གང་ཡིན་པ། འཆོས་སྐྱོབ་ཡོན་ཏན་ཅན་རྣམས་བསྟན་བཅོས་ཏེ། གཉིས་པོ་དེ་དག་གཞན་གྱི་ལུགས་ལ་མེད་ཟེར་ཏེ། དེའི་དོན་འགྲེལ་ཏེ། བཀའ་དེ་དག་གི་དོན་ནི་ཟེར་བ། སངས་རྒྱས་ཀྱི་བཀའ་དེ་དག་གི་དོན་ནི་དགོངས་པ། སངས་རྒྱས་བཀའ་དེ་དག་གི་དོན་ད། སངས་རྒྱས་བཀའ་ཤིན་ཏུ་ནས་ད་རྒྱ་ཆེ་བ། དཔག་པར་དཀའ་བ་ཞེ་པོ་ཅིག་རེད་དེ། ཡིན་ཙང་ད་གང་ཟག་མང་ཚོགས་བློ་གྲོས་མེད་མཁན། དུས་ཚོད་མེད་མཁན། སངས་རྒྱས་བཀའ་དེ་མར་ཀློག་བྱས་ན་ད་ཀློག་ཐུབ་ཡ་ཡོད་མ་རེད། ཡིན་ཙང་བསྟན་བཅོས་ཅིག་ལ་བསྟུན་དགོས་ཡོད་རེད། ཡིན་དེ་ལ་བསྟན་བཅོས། འོ་དེ་འདི་ག་ལ། འོ་དེ་རེད་དེ། བཀའ་དེ་དག་གི་དོན་ནི་དགོངས་པ། དགོངས་པ། བསྟན་བཅོས་ཀྱི་ཚོགས་སུ་བཀྲལ་བ། གདམས་ངག་རེད་ད། རེད། གདམས་ངག་ཉམས་ལེན་གྱི་གནད་དུ་བསྡུས་པ་འདུག་བ། དེ་དག་ཐམས་ཅད་ཉམས་ལེན་གྱི་གནད་དུ་ཚུར་བསྡུས་ནས་མར་གསུངས་བཞག་པ་དེ་ལ་ད་བསྟན་བཅོས། འོ། ཉམས་ལེན་གྱི་གནད་དུ་བསྡུས་པ་ཆོས་ཀྱི་འཁོར་ལོ་རིན་པོ་ཆེ་རྣམ་པ་གསུམ་ཡིན་ཏེ། བརྗོད་བྱ་ཟེར་བ། ད་ང་ཚོ་གཞུང་འདི་གི་བརྗོད་བྱ་དེ་རེད་དོ་རེད། ཆོས་ཀྱི་འཁོར་ལོ་རིམ་པ་གསུམ་བསྐོར་ཞེས་པའི་གི་གདམས་ངག་ཐམས་ཅད་སྙིང་པོ་གཅིག་ཏུ་བསྡུས་པ་གང་ཟག་གཅིག་གིས་རི་ཁྲོད་ལ་ཉམས་ལེན་བྱེད་ཡ་ཆེད་དུ་གསུངས་པ་འདི་བསྟན་བཅོས་དེ་གི་བརྗོད་བྱ་དེ་ཡིན་ཟེར། གཉིས་པ་དགོས་པ་རེད། གང་གི་བློ་ལ་ཤར་ཡང་མི་དགའ་བ་མེད་པ། འདི་ལྟ་བུའི་ད་གསུངས་བཞག་པའི་བསྟན་བཅོས་འདི་ལ་ཐོས་བསམ་བྱས་ནས་ཡག་པོ་ཅིག་ཤེས་སོང་ན་དེ་ནི་སེམས་ལ་དགའ་བ་ཡོང་རེད། དེ་འདྲའི་གཞུང་རྩ་ཆེན་པོ་ཞིག་འདུག་བསམ་པ་ཅིག་ད། ཆོས་ཉམས་ལེན་བྱེད་ལུགས་བྱེད་སྟངས་དེ་ད་གནད་འགག་དེ་འདྲ་ཅིག་ཐུག་འདུག་བསམ། ད་དཔེ་སྐལ་པ་བཟང་པོ་རེད་བསམ་པའི་ཤེས་པ་དེ་ལ་དགའ་བ་སྤྲོ་བ་འོ་དེ་ཡོང་གི་རེད་ར། དེ་ལ་ཤེས་ཡང་མི་དགའ་མེད་ཅེས་པའི་ད་རྩ་བ་དེ་རྩ་བ་ཡིན་པར། གང་གི་བློ་ལ་ཤར་ཡང་མི་དགའ་མེད་ཅེས་པའི་གི་རྗོད་བྱེད་ཀྱི་དོན་དེ་ལྟ་བུ་གསུངས་པ་དེ་དག་གང་ཟག་གི་བློ་ལ་ཤར་ཡང་མི་དགྱེས་པ་མེད་དེ། ལྷག་པར་དགྱེས་པ་ཐུགས་དགྱེས་པ་སྤྲོ་བ། འོ་དོན་དེ་རང་གི་རྒྱུད་ལ་ཆགས་ཤིང་གོ་བར་དགོས་པ། ཆགས་ཤིང་གོ་བ་དེ་དགོས་པ་ཡིན། གཞུང་དེའི་དགོས་པ་དེ་ཡིན་པ་རེད། ཚིག་དོན་ལ་ཐོས་བསམ་བྱས་ནས། དོན་ཡང་དག་པ་ཤེས་པ། ཐོས་བསམ་བྱེད་པ་དེ་གཞུང་དེའི་དགོས་པ་དེ་ཡིན་སོ། དགོས་པའོ། གསུམ་པ་ནི། བཤེས་པའི་གསུང་། བཤེས་པའི་གསུང་ཐབས། བཤད་པའི་གི་དེ་ནི་གསུང་ཐབས། བརྗོད་བྱའི་གི་དོན་ཐབས་ལས་བྱུང་བ་རེད་པས། བརྗོད་བྱའི་དོན་ཐབས་ལས་བྱུང་བ་དེ་རྒྱུ་དང་འབྲས་བུར་འབྲེལ་བའི་འབྲེལ་བ་གསུངས་ཏེ་འབྲེལ་བ་གསུངས་བཞག་ད་དེ་གསུང་བཤད་པའི་གི་དེ་ནི་སྔ་ཕྱིའི་འབྲེལ་བ། རྒྱུ་དང་འབྲས་བུ། ད་ལྟ་བརྗོད་བྱ་དེ་ལྟ་བུ་དེ་ལ་དེ་ནི་དེ་ལ་ཐོས་བསམ་བྱས་ནས་སེམས་ལ་དགའ་བ་སྐྱེ་བ་སྤྲོ་བ་སྐྱེ་བ་དེ་གཅིག་གིས་གཅིག་གི་འབྲེལ་བ་བྱུང་བ། དེ་ནི་འབྲེལ་བ་དེ་གཞུག་གུ་བཞག་ན། བརྗོད་བྱ་དེ་ལ་ཐོས་བསམ་བྱས་པ་དེ་ལ་དེ་ནི་དགོས་པ། དགོས་པ་དེ་དང་འབྲེལ་བའི་སྒོ་ནས་ཉམས་ལེན་བྱས་ནས་འབྲས་བུ་མངོན་དུ་གྱུར་པ་དེ་ལ་དགོས་པའི་དགོས་པ། ཉིང་དགོས། ཉིང་དགོས་ཟེར་གི་རེད། དགོས་པའི་དགོས་པ་ཟེར་གི་རེད། དེ་ལ་འབྲེལ་བ་ཟེར་དེ་ལ་གསུང་གི་ཡོད་རེད། དེ་དང་ཁྱད་ཡོད་མ་རེད། རྒྱུ་དང་འབྲས་བུར་འབྲེལ་བས་ན་འབྲེལ་བ་བྱས། འོ་ད་བརྗོད་བྱ་ཕྱིན་སོང་། དགོས་པ་ཕྱིན་སོང་། འབྲེལ་བ་ཕྱིན་སོང་། ད་ཉིང་དགོས་རེད། དགོས་པ་དགོས་པའི་དགོས་པ་ཟེར་དེ། ལེགས་པར་དགོངས་ཤིང་ཐུགས་སུ་ཆུད་པ་འདུག་ཨ། འདི་ལྟ་བུའི་གཞུང་འདི་ལ་ད་དཔེ་ཐོས་བསམ་བྱས་ནས་ལེགས་པར་གཏན་ལ་ཕབ། ལེགས་པར་དགོངས་ཤིང་དེ་ནི་ཐུགས་སུ་ཆུད་པ་དང་ཞེས་པ་སྟེ། དེ་ཚིག་རྩ་བའི་ཚིག་རེད་ཤག་དེ་ལྟ་བུ་གོ་ཞིང་ཤེས་ནས། ད་གཞུང་འདིའི་དོན་གོ་ཞིང་ཤེས་ནས་ཆོས་ཀྱི་འཁོར་ལོའི་དོན་ཉམས་སུ་བླངས་པས་དེ་ནི་སྐྱོན་སྤོང་བ་འདུག་ང་ཚོའི་སེམས་རྒྱུད་ལ་ཡོད་པའི་སྐྱོན་ཐམས་ཅད་སྤོང་། སྒྲིབ་པ་དག་སྐྱོན་སྤོང་བ་དང་སྒྲིབ་པ་དག་པ་ཟེར་གཅིག་པ་རེད། སྒྲིབ་པ་དག་ན་སྐྱོན་སྤོང་བ་རེད། དེ་ནས་ཡོན་ཏན་སྐྱེ། ལུང་རྟོགས་ཀྱི་ཡོན་ཏན་སྐྱེ་བ། ཚོགས་རྫོགས་པ། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་རྫོགས་ནས་བྱང་ཆུབ་ཏུ་སངས་རྒྱས་ནས། ད་ཉིང་དགོས་དེ་རེད། དེ་ནས་སངས་རྒྱས་ནས་དེ་ནས་ཆོས་ཀྱི་འཁོར་ལོ་རིན་པོ་ཆེ་རྣམ་པ་གསུམ་རྒྱུན་མི་འཆད་པ་དེ་ནས་འབྱུང་བས། དེ་ནས་རྒྱུན་མི་འཆད་པ་ཡོང་གི་ཡོད་རེད་ད། གཅིག་ནས་གཅིག་བརྒྱུད་ནས་ཡོད་ད། མི་འཆད་པར་འབྱུང་བའི་དགོས་པ་སྟེ། དེ་རྒྱུན་མི་འཆད་པར་འབྱུང་བའི་དགོས་པ་ཟེར་ན་ཉིང་དགོས་གསུངས་པ་སྟེ། བཞི་པོ་དེ་ནི་གསུངས་པའི་དགོས་པ་བསྟན་པ་སྟེ། དེ་དགོས་པའི་དགོས་པ་ཡང་ན་ཉིང་དགོས་འོ་དེ་ཐུགས་ལ་བཞག་དགོས་པ་བསྟན་པ་སྟེ། མདོ་དོན་གསུམ་པོ་དེ་ཧྲིལ་གྱིས་དྲིལ་བས། དྲིལ་བས་དང་པོར་འཆད་པ་ཀླད་ཀྱི་དོན། ད་འདིའི་གི་དོན་དེ་མཆོད་པར་བྱ་བ་བཤད་པར་དམ་བཅའ་བ་དེ་ནི། འོ་ད་འདིའི་གི་དེ་ནི་དགོས་དོན་བསྡུས་དོན་དེ་ག་དེ་གསུངས་ཡོད་པ་རེད། ཀླད་ཀྱི་དོན་བསྟན་ཏོ། གཉིས་པ་བར་དུ་འཆད་པ་གཞུང་གི་དོན་ལ་ཡང་གཉིས་ལས། འདི་ནི་གཙོ་བོར་ཆོས་ཀྱི་འཁོར་ལོ་བསྐོར་བའི་སྐབས་ཡིན། ད་ཆོས་འཁོར་ད་ཆོས་ཀྱི་འཁོར་ལོ་བསྐོར་བའི་དེའི་ལོ་རྒྱུས་དེའི་སྐབས་དེ་ཡིན། ཆོས་ཀྱི་འཁོར་ལོ་བསྐོར་བའི་སྐབས་ཡིན། དེ་ལ་ཡང་གསུམ་ལས། སྤྱིའི་སྒོ་ནས་ཁོག་དབུབ་སྟེ། ལྟེ་བའི་གི་ཚུལ་དུ་བསྟན་པའི་སྐབས། སྤྱིར་བཏང་སྒོ་ནས་དེ་ནི་གཞུང་དེའི་ཁོག་དབུབ་སྤྱི་དོན་འོ་བུ་དེ་དེ་ནི་ལྟེ་བའི་གི་ཚུལ་དུ་བསྟན་པའི་གི་སྐབས་ཡིན། དེ་ལ་ཡང་བཞི། བཞི་འདུག་པ། དེ་ལ་ཡང་བཞི་ལས། གང་གིས་བསྐོར་བ་མཛད་པ་པོའི་གི་དེ་ནི་མཚན་ཉིད་བསྟན་པའི་གི་སྐབས་ཡིན། དེའི་ནང་ནས་ད་བཞི་ཡོད་པའི་ནང་ནས། སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱིས་ད་ཆོས་གསུང་མཁན་དེ་སུ་རེད། དེ་ཕར་སྟོན་པའི་སྐབས། མཛད་པ་སྟོན་པའི་གི་མཚན་ཉིད་རེད། བསྐོར་བ་མཛད་པ། བསྐོར་བ་མཛད་པ་སྟོན་པའི་གི་དེ་ནི་མཚན་ཉིད་བསྟན་པའི་སྐབས་ཡིན། དེ་ལ་ཡང་གསུམ་ལས། དང་པོ་རྒྱུ་ཕུན་སུམ་ཚོགས་པ། སངས་རྒྱས་དེ་སངས་རྒྱས་པར་བྱེད་པ་ལ་རྒྱུ་ཕུན་སུམ་ཚོགས་པ་ག་འདྲའི་གསུང་བ་དེ་ཡིན་པར། དང་པོ་རྒྱུ་ཕུན་སུམ་ཚོགས་པ་ནི། ཐུབ་པ་ཆེན་པོ་ཆོས་ཀྱི་རྒྱལ་པོ་བཅོམ་ལྡན་འདས་འདིར་འདི་འདི་གོང་དང་འདི། ཐུབ་པ་ཆེན་པོ་ཆོས་ཀྱི་རྒྱལ་པོ་བཅོམ་ལྡན་འདས་འདིས། དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ནས། ཟེར་ད་རྩ་ཚིག་དེ་ཡིན་པར། ཞེས་པའི་བསྟན་ཏེ་རྒྱུ་སེམས་བསྐྱེད་གསུམ་ཡིན། རྒྱུ་དེ་སེམས་བསྐྱེད་པ་གསུམ། སྨོན་པ་སེམས་བསྐྱེད། འཇུག་པ་སེམས་བསྐྱེད། དོན་དམ་སེམས་བསྐྱེད་ཕལ་ཆེར་ཡིན་གྱི་རེད། སེམས་བསྐྱེད་གསུམ་ཡིན། དེ་ལ་གདུལ་བར་དཀའ་བ་ཐམས་ཅད་དེ་ནི་ཐུལ་བས་ན་ཐུབ་པ་སོ། ཐུབ་པ་སོ། ཐུབ་པ་ཆེན་པོ་ཟེར་ཚིག་དེ་འགྲེལ་པ་སྐྱོན་འདུག་བ། དང་པོ་ཐུབ་པ་ཆེན་པོ་ཟེར་དེ་རེད། ཐུབ་པ་ཆེན་པོ་ཟེར་ཐུབ་པ་ཟེར་ག་ཟེར་ན། རང་གི་ད་ལྟ་ཉོན་མོངས་པ་དེ་ཤིན་ཏུ་གདུལ་བར་དཀའ་བ། གདུལ་བར་དཀའ་བ། གདུལ་བར་དཀའ་བ་ཐམས་ཅད་དེ་ནི་ཐུལ་བ། ཉོན་མོངས་པ་ཐམས་ཅད་ཐུལ་བ། ཐུལ་བའམ། ཐུལ་བའམ། ཐུབ་པའམ་ཟེར་བ། མུ་ནི་ཟེར་དེ་ཡིན་པར། ཐུབ་པས་ན་ཐུབ་པ་ཆེན་པོ་ཟེར། ཆོས་ཐམས་ཅད་ལ་དེ་ནི་མངའ་དབང་། ཐུགས་ཐམས་ཅད་ཐུགས་ལ་མངའ་བ། དབང་དུ་གྱུར་བ། མངའ་དབང་ཐུགས་ལ་མངའ་བ། ལུང་དང་རྟོགས་པའི་ཆོས་ཐམས་ཅད་ཐུགས་ལ་མངའ་བ། དེ་ལ་དབང་འབྱོར་བ། དེ་ནི་མངའ་དབང་རབ་ཏུ་ གྱུར་པས་ན་དེ་ནི་ཆོས་ཀྱི་རྒྱལ་པོ་ཟེར་དེ་རེད། ཆོས་རྒྱལ་པོ། ད་ལྟ་ཐུབ་ཆེན་ཆོས་ཀྱི་རྒྱལ་པོ། བཅོམ་ལྡན་འདས་ཟེར་དེ་རེད་ལབ་ཀྱི་འདུག་ཨ། ཆོས་ཀྱི་རྒྱལ་པོ་ད་བདུད་བཞི་བཅོམ་ཞིང་། ད་ཅི་ཞུས་པ་རེད། བདུད་བཞི་བཅོམ་པ། ཡོན་ཏན་དྲུག་དང་ལྡན་པ། ཡོན་ཏན་དྲུག་དེ་དེ་ཡོང་གི་འདུག་ཨ། ག་རེ་ཡོན་ཏན་དྲུག་དེ་ནི། དཔལ། དཔལ་ཡོན་ཕུན་སུམ་ཚོགས་པ། གཟུགས་ཕུན་སུམ་ཚོགས་པ། དབང་པོ་ཕུན་སུམ་ཚོགས་པ། བརྩོན་འགྲུས་ཕུན་སུམ་ཚོགས་པ། དེ་རིགས་དྲུག་ཡོང་གི་འདུག་དེ་བཞི་བཅོམ་དྲུག་ལྡན་མཐའ་ལས་འདས་ཟེར་དེ་རེད། ཡོན་ཏན་དྲུག་དང་ལྡན་པས་ན་དེ་ནི་བཅོམ་ལྡན་འདས། མཐའ་ཐམས་ཅད་ལས་འདས་སོང་བ། འོ་དེ། བྱས་ཙང་ང་ཚོ་རྒྱ་གར་སྐད་ལ་བྷག་ཝཱན་ཟེར་བ། རྒྱ་གར་སྐད་ལ་བྷག་ཝཱན་ཟེར་དུས་སྒང་ལ་བཅོམ་ལྡན་ཟེར་དགོས་ས་རེད། ད་ཧིན་དུ་ཁོ་རང་ཚོའི་ལྷ་དབང་ཕྱུག་དང་ཁྱབ་འཇུག་ཚོ་དེ་ལ་བཅོམ་ལྡན་ཟེར་བར་བྷག་ཝཱན་ཟེར་གི་འདུག་བ། བྷག་ཝཱན་ཤི་བ་ཟེར་གི་རེད། ད་ང་ཚོ་སངས་རྒྱས་དེ། དེ་ནི་ང་ཚོ་ལོ་ཙཱ་བས་སྦྱར་ནས་བཅོམ་ལྡན་འདས་ཟེར་ཚིག་དེ་ཕར་སྦྱར་ནས། འདས་ཟེར་དུས་སྒང་ལ་སྲིད་ཞི་གཉིས་ཀྱི་མཐའ་ལས་འདས་པ་འདི་ལ་ཟེར་གི་རེད་གསུངས་དང་། འགྲོ་དུས་བཅོམ་ལྡན་འདས་ཏེ། བདག་ཅག་གི་སྟོན་པ་ཆོས་རྗེ་འདུག་བ། བདག་ཅག་གི་སྟོན་པ། ཆོས་ཀྱི་རྗེ་བོ་ཆེན་པོ་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་འདི་སྔོན་འདས་པའི་དུས་བསྐལ་པ་གྲངས་མེད་པ་གསུམ་གྱི་གོང་དུ་དེ་ནི་ཐོག་མར་རིགས་ལ་གནས་པའི་གི་དུས་ཚོད་ན། ཐེག་པ་ཆེན་པོའི་གི་ཆོས་རིགས་ལ་གནས་པའི་གི་དུས་ཚོད་ན་ལས་ཀྱི་འཕེན་པ་ཅུང་ཟད་ཙམ་ལ་བརྟེན་ནས་མེ་ཤིང་རྟ་འདྲེན་པའི་གི་སེམས་ཅན་དམྱལ་བར་རེ་ཞིག་སྐུ་ཡི་སྐྱེ་བ་བཞེས་པ་ལགས་པར་གདའ་སྟེ། དང་པོ་ཐུགས་དང་པོ་གཅིག་གི་ཐེག་པ་ཆེན་པོའི་རིགས་ལ་སྐྱེ་དུས་སྒང་ལ་དམྱལ་བ་ལ་སྐྱེ་བའི་གི་དམྱལ་བའི་གི་དེ་ནི་ཤིང་རྟ་འདྲེན་པའི་གི་ཅིག་ལ་སྐྱེ་བ་བཞེས་སོང་བ་རེད། འགྲོ་བ་སྐྱེ་བ་བཞེས་པ་ལགས་པར་གདའ་སྟེ། གྲོགས་པོ་གཅིག་དང་གཉིས་ད་དེ་སངས་རྒྱས་དེ་དང་ཁོ་རང་གི་གྲོགས་པོ་བྱས། གྲོགས་པོ་གཅིག་དང་གཉིས་ཀྱིས་མེའི་ཤིང་རྟ་དྲངས་པས། མེ་གི་ཤིང་རྟ་ཆེན་པོ་ཅིག་ད་ཁྱེར་འགྲོ་བ་འཐེན་གྱི་ཡོད་ད་དྲངས་པས། གྲོགས་པོ་རེད་བ་ཉམས་སྟོབས་ཆུང་བས་འདྲེན་པར་མ་ནུས་པའི་གྲོགས་པོ་དེ་ཤུགས་མེད་མཁན་ཤིང་རྟ་དེ་འདྲེན་མ་ཐུབ་པ་རེད། འོ་འདྲེན་མ་ནུས་པ་ལ་དེ་ནི་ཚད་མེད་པའི་སྙིང་རྗེ་ཆེན་པོ་སྐྱེས། ཨ་ཙི་སྙིང་རྗེ། ད་ང་ཚོ་དམྱལ་བའི་ནང་སྐྱེས་སོང་བ་རེད། སྡུག་བསྔལ་འདི་འདྲའི་མྱང་གི་ཡོད་རེད། ད་ཁོ་ནི་ཤུགས་མི་འདུག་འདི་ཤིང་རྟ་དྲང་ཐུབ་མི་འདུག་ཟེར་སྙིང་རྗེ་ཆེན་པོ་སྐྱེས། རོ་ཚད་མེད་པའི་སྙིང་རྗེ་ཆེན་པོ་ཐུགས་ལ་འཁྲུངས་ནས། དེའི་སྡུག་བསྔལ་གྱི་ཁུར་ཡང་རང་ཐོག་ཏུ་འཁུར་བར་བཞེད་ནས། ད་སྙིང་རྗེ་ངས་ཁོ་རང་རོགས་པ་བྱེད་སོང་ཁོ་ད་ཁོ་སྡུག་བསྔལ་འདི་ལས་ཐར་བའི་ཐབས་ངས་བྱེད། ངས་རོགས་པ་བྱེད། ཤིང་རྟ་དེ་ངས་དྲངས་ཟེར་ནས་ཁོ་རང་དེ་ཤུགས་ཆག་ཡོད་པར་དེ་རེད། དེ་ཁུར་ཡང་རང་ཐོག་ཏུ་འཁུར་བར་བཞེད་ནས། ཨ་ཝང་ལ་ཞུས་པ། ཞེས་ཤིང་གཅིག་གི་ལས་མཁན་ཨ་ཝང་གླང་གོག་ཟེར་བ་དེ་ལ་ཁོང་གསུངས་ཡིན་པ་རེད། ཨ་ཝང་སོགས་ཁྱེད་རང་ང་ཉོན་དང་ཟེར། རེ་ཞིག་སེམས་ཅན་འདི་དག་གི་སྡུག་བསྔལ་གྱི་ཁུར་ཡང་བདག་གིས་འཁུར་བར་ཅི་གནང་ཞེས་ཞུས་པས། ཁོ་འཁུར་ཐུབ་ཀྱི་མི་འདུག་ཡིན་ཙང་ངས་ཀྱིས་ཁྱེར་ན་འགྲིག་གི་རེད་པས་གསུངས་ཡིན་པ་རེད། རེད་བ། འཁུར་བ་ཅི་གནང་ཞེས་ཞུས་པས། ཨ་ཝང་ཁྲོས་ཏེ་ཤིང་གཅིག་གི་ལས་མཁན་ཨ་ཝང་དུ་སེམས་ཁྲོས་ཏེ། སེམས་ཅན་རྣམས་རང་རང་གི་ལས་རྣམ་པར་སྨིན་པ་ལ་སྤྱོད་པ་ལ་ཁྱོད་ཀྱིས་ཅི་བྱར་ཡོད། ཁོ་ཚོ་ཁོ་རང་སོ་སོ་གི་ལས་འགན་ལས་དེ་མྱོང་གི་ཡོད་རེད། ལས་ངན་པ་བསགས་བཞག་པའི་འབྲས་བུ་དེ་མྱོང་གི་ཡོད་རེད། ཁྱེད་རང་ཇུས་གཏོགས་ག་རེ་ཡོད་རེད། ཁྱེད་རང་གི་ཁུར་དེ་ཁྱེད་རང་ཁུར། ཁོའི་ཁུར་དེ་ཁོ་རང་ཁུར་གི་རེད། འོ་བྱས་བྱས་ནས་ཤིང་གཅིག་ལས་མཁན་དེ་ཐུགས་ཁྲོས་སོང་བ་རེད། དེ་ཁྲོས་དེ་རེད་བ། ཁྱོད་ཀྱིས་ཅི་བྱར་ཡོད་ཅེས་ལྕགས་ཀྱི་མདུང་རྩེ་གསུམ་པ་བརྒྱབ་སྟེ་ཚེ་དུས་བྱས་ནས་སུམ་ཅུ་རྩ་གསུམ་དུ་སྐྱེས་སོང་བ་ད། ཤིང་གཅིག་ལས་མཁན་དེ་གིས་དེ་ནི་མདུང་བརྒྱབ་ནས་དེ་ཁོང་དེ་གྲོངས། དེ་ནི་ཡང་སུམ་ཅུ་རྩ་གསུམ་ལ་སྐྱེས་ཏེ། འོ་དུས་དེ་ནི་ཞེ་སྡང་སྤོང་བའི་གི་སེམས་བསྐྱེད་རེད་བ། སེམས་ཅན་པའི་ཐུགས་ལ་འཁྲུངས་པ་ཟེར་ཀྱང་ཞེ་སྡང་སྤོང་བའི་གི་ཐུགས་བསྐྱེད་ཐུགས་ལ་འཁྲུངས་པ་ད་གཅིག་དེ་རེད་སོང་བ་ད། དུས་དེར་ཞེ་སྡང་སྤོང་བའི་གི་སེམས་བསྐྱེད་ཐུགས་ལ་འཁྲུངས་པ་ཡིན་ནོ། ད། སངས་རྒྱས་ད་དེ་འདྲའི་ཐུགས་བསྐྱེད་རྟག་ཏུ་གནང་བར་གདའ། དེ་ཡང་ཞེ་སྡང་གི་གཉེན་པོ་སྙིང་རྗེ་ཟེར་བ། ཞེ་སྡང་གི་གཉེན་པོ་དེ་སྙིང་རྗེ་རེད། དེ་ལྟར་ང་ཚོ་སྙིང་རྗེ་སྒོམ་དུས་སྒང་ལ་སེམས་དེ་སེམས་རྩུབ་པོ་ཡོང་གསུངས་འདུག་ཨ། ཁོ་ཞེ་སྡང་དང་འབྲེལ་བ་ཡོད་ས་རེད། འདུག་ག་ཞེ་སྡང་གི་གཉེན་པོ་དེ་སྙིང་རྗེ། སྙིང་རྗེ་སྒོམ་དུས་ཞེ་སྡང་དེ་མནན་དགོས་ཀྱི་ཡོད་རེད། དེ་སེམས་དེ་འཚུབ་པོ་ཆགས་དགོས་ས་རེད། དེ་ཡང་དེ་ནི་ཞེ་སྡང་གི་གཉེན་པོ་སྙིང་རྗེ་ཡིན་པ་དང་། སེམས་ཅན་དམྱལ་བ་གི་ཞེ་སྡང་གི་འབྲས་བུ། སེམས་ཅན་དམྱལ་བ་སྐྱེ་བ་དེ་ཤུགས་ཆེ་བ་དེ་ཞེ་སྡང་གི་འབྲས་བུ་ཡིན་ས་རེད། རྦད་དེ་ལྕགས་སྲེག་གི་ས་གཞི་དང་མཚུངས། འདོད་གང་ཞེ་སྡང་གི་འབྲས་བུ་ཡིན་པས། དེའི་སྤངས་པ་ད་ཁོང་དེ་སྤངས་པ་ཡིན་པར་སྙིང་རྗེ་ཆེན་པོ་ཁོ་ནས་ཞེ་སྡང་དེ་སྤངས་ནས། འོ་དེ་སྤངས་པའི་ཕྱིར་རོ། དེ་སྤངས་ནས་དེ་ནི་སུམ་ཅུ་རྩ་གསུམ་ལ་སྐྱེས་སོང་བ་རེད། ཡང་དུས་རེ་ཞིག་ན་འཛམ་བུ་གླིང་འདིར་རྒྱལ་པོ་ཡོན་ཏན་དུ། ད་དེ་ནས་སོང་ནས་ཡང་འཛམ་བུ་གླིང་འདིར་རྒྱལ་པོ་ཡོན་ཏན་ཟེར་མཁན་ཅིག་སྐུའི་སྐྱེ་བ་བཞེས་པ་ཡིན་པ་རེད། སྐུའི་སྐྱེ་བ་བཞེས་པའི་ཚེ། བལ་གྱི་གླང་པོ་ཞིག་འདུལ་སྐྱོང་མཁན་པོ་ལ་འདུལ་དུ་བཅུག་ནས། ད་བལ་གྱི་གླང་པོ་ཟེར་གླང་པོ་ཆེ་དཔེ་སྤུས་མ་ཡག་པོ་ཞེ་པོ་ཅིག་ཡིན་ས་རེད། དེ་རྒྱལ་པོ་ཡོན་ཏན་ལ་གླང་པོ་ཆེ་འདི་འདྲ་ཅིག་གསར་པ་ཅིག་ཐོབ་པ་ཡིན་པ་རེད། གསར་པ་ཅིག་ཐོབ་ནས་དེ་ནས་གླང་པོ་ཆེ་འདུལ་སྐྱོང་ལ་ད་ཁྱོད་འདི་བཏུལ་ཤོག་ཟེར་བ། འདི་གླང་པོ་ཆེ་གསར་པ་རེད། གླང་ཕྲུག་རེད། འདི་བཏུལ་ཤོག་ཟེར། འོ་བྱས་ཏེ་གླང་པོ་ཆེ་འདུལ་སྐྱོང་མཁན་པོ་ལ་དེ་ནས་འདུལ་དུ་བཅུག་ནས། དེས་ཀྱང་ལེགས་པར་ཐུལ་ནས། ད་གླང་པོ་ཆེ་འདུལ་སྐྱོང་དེ་ཁོ་ཡག་པོ་བཏུལ། སྦྱོང་བརྡར་ཡག་པོ་སྤྲད། ལེགས་པར་ཐུལ་ནས་དེ་ནས་རྒྱལ་པོ་ལ་ཕུལ། ཕུལ་ཏེ། རྒྱལ་པོ་དང་འདུལ་སྐྱོང་མཁན་གཉིས་ཀ་དེ་ནས་གླང་པོ་ཆེ་དེ་ལ་ཆིབས་ནས་ནགས་ཁྲོད་ཅིག་ན་ཕར་སོང་བ། དེ་ནས་ད་གླང་པོ་ཆེ་བཏུལ་ཚར་རེད། དེ་དང་དེ་ནས་རྒྱལ་པོ་གླང་པོ་ཆེ་དེ་སྒང་ལ་ཞོན། དེ་ནས་འདུལ་སྐྱོང་དེ་རྒྱལ་པོ་གི་རྒྱབ་ལ་བྱས། དེ་ནས་དཔེ་གླིང་ག་ཟེར་བ་ད་ག་ཚོད་ཕར་འཆམ་འཆམ་ཕེབས་པ་རེད། ཤིང་ནགས་དཀྱིལ་ཕར་འཆམ་འཆམ་ཕེབས། འོ་དེ་དེ་ག་ནགས་ཁྲོད་ཅིག་ནས་ཕར་སོང་བ་དང་། གླང་པོ་ཆེ་དེས་ནགས་ཀྱི་བ། ནགས་ཀྱི་བར་གོ་ད་ནགས་ཀྱི་བ་ཟེར་ད་དེ་ཟེར་བ། གླང་པོ་ཆེ་དེས་ནགས་ཀྱི་ཟེར་བ། བལ་གླང་མོ་དྲི་ཚོར་ནས་ཟེར་ད། བལ་གྱི་གླང་མོ་གླང་ཆེན་མོ་ཅིག་ཐུག་ཡིན་པ་རེད། ད་གླང་པོ་ཆེ་དེས་ཡང་ད་བལ་གྱི་གླང་པོ་ཆེ་དེས་གླང་མོ་གི་དྲི་ཚོར་རེད། དྲི་ཚོར་ནས་ར་གླང་མོ་དྲི་ཚོར་ནས་དེ་ནས་དེའི་སྟེང་དུ་གྱུར། ད་ཁོ་གླང་པོ་ཆེ་སེམས་ལ་འདོད་ཆགས་སྐྱེས་སོང་བ་རེད། འདོད་ཆགས་སྐྱེས་ནས་དེ་ནས་གླང་མོ་ཆེ་དེ་རྗེས་སུ་རྒྱུག་པ་ཡིན་པ་རེད། དེའི་སྟེང་དུ་རྒྱུག་པ་དང་གླང་པོས་དེ་ནས་འདི་ལ་གོ་ད་རྒྱལ་པོ་གི་འདུལ་སྐྱོང་མཁན་པོ་ལ་སྨྲས་པ། ད་བཀག་ཐུབ་ཀྱི་ཡོད་མ་རེད། ད་གླང་པོ་ཆེ་ནི་དཔེ་རྒྱུག་འགྲོ་གི་ཡོད་རེད། ད་ཁྱོད་བཀག་ཐུབ་ཀྱི་ཡོད་མ་རེད། རྒྱལ་པོ་གི་འདུལ་སྐྱོང་མཁན་པོ་ལ་སྨྲས་པ། ནང་པ་རྒོལ་བ་འདྲ་ཞིང་ཕྱོགས་ཀུན་མྱུར་དུ་འདུལ་བར་འགྲོ་བ། གཏམ་དཔེར་ན་ནང་པ་འགུལ་སྐྱོད་རྒྱག་པ་ནང་བཞིན་རེད་ཤག་ཟེར་བྱུང་། ད་ཕལ་ཆེར་ས་གཞི་ཚང་མ་འཁྲུག་འགྲོ་འདུག་གསུང་བར་ད། པས། ནང་པ་རྒོལ་བ་འདྲ་ཞིང་ཕྱོགས་ཀུན་ཏུ་མྱུར་དུ་འདུལ་བར་འགྲོ་བ་འདྲ། ས་འདི་མཐའ་དག་འཁོར་ལོ་བཞིན་འཁོར་ཞིང་། གནམ་ས་ཁ་ལ་འགྲོ་བ་འདྲ། ད་ས་གཞི་ཐམས་ཅད་ནང་པ་ཚང་མ་དཔེ་མགོ་རྟིང་ལོག་ད། གླང་པོ་ཆེ་དེ་ཅིག་དཔེ་ཁྱིམ་ད་གནམ་གྲུ་འགྲོ་བ་ནང་བཞིན་འགྲོ་དགོས་ཟེར་ད་འགྲོ་བ་འདྲ། གླང་པོའི་དབང་པོ་གངས་རི་འགྲོ་བ་ལྟ་བུ་འདི་རྒྱུག་མཐོང་ནས་ད། གླང་པོ་དབང་པོ་གླང་པོ་ཆེ་གི་དབང་པོ། ད་རྒྱལ་པོ་གངས་རི་འགྲོ་བ་ལྟ་བུ་འདི་རྒྱུག་མཐོང་ནས། རི་བོ་འདི་རྒྱུག་སྙམ་ནས་རི་རྣམས་གྱ་ཚོམ་མྱུར་དུ་རྒྱུག་པ་འདྲ། རི་ཐམས་ཅད་ད་འགུལ་སྐྱོད་རྒྱག་ནས་ཚང་མ་ད་རྒྱལ་པོ་དཔེ་མྱང་གི་ཟེར་ད་སྐད་ཤོར་ད་རྒྱུག་པ་འདྲ་ཞེས་སྨྲས་པ་དང་འདུལ་སྐྱོང་མཁན་གྱིས། དེ་ནས་རྒྱལ་པོ་ཆེན་པོ་ཤིང་གི་ཡལ་ག་ལ་འཇུ་བར་མཛོད་ཅིག་ད་ང་ཚོ་ཐབས་ཤེས་ཡོད་མ་རེད། ཁྱེད་རང་ཤིང་ཕ་གི་ཤིང་ཐུག་པ་དེ་ཡལ་ག་དེ་ལམ་སང་འཛུལ་ཞུགས་སོང་རེད། དེ་མིན་ན་ད་གླང་པོ་ཆེ་གི་རྒྱལ་པོ་དང་འདུལ་སྐྱོང་ཚང་མ་ད་གཡང་ལ་ཕར་གཡུགས་ནས་ད་སྲོག་དང་བྲལ་བའི་ཉེན་ཁ་ཐུག་ཡོད་རེད། འོ་དེ་ག་ད་ཤིང་གི་ཡལ་ག་དང་འཛུལ་ཟེར་དེ་ག་ལ་འཇུ་བར་མཛོད་ཅིག་ཅེས་སྨྲས་པས། དེ་ཤི་བ་ལས་ཐར་ཏེ་ཁྱེད་རྒྱལ་པོ་ཤི་བ་ལས་ཐར་སོང་བ་ད། ཤི་བ་ལས་ཐར་ཏེ་འདུལ་སྐྱོང་མཁན་ལ་ཁྱོད་ཀྱིས་གླང་པོ་ཆེ་མ་ཐུལ་བ་བྱས་ནས་ང་ལ་ཕུལ་ཏོ་བྱས་པ་དང་། ཁྱོད་དཔེ་འདུལ་སྐྱོང་ཁྱེད་རང་དཔེ་མི་ཚབས་ཆེན་རེད་ཟེར། ཁྱོད་གླང་པོ་ཆེ་ཐུལ་ཤེས་སུ་ཐུལ་མི་འདུག་བ་ཟེར་ད་བལྟས་དང་། ང་ཚོ་སྲོག་ལ་ཐུག་སོང་བ་ཟེར་ད་རེད་བ། ང་ལ་ཕུལ་ཏོ་བྱས་པའི་གི་ལྷ་ཟེར་ད། ལྷ་ཟེར་ན་རྒྱལ་པོ་ཟེར་བ་རེད། ང་ཚོ་ལྷ་རྗེ་ཟེར་འདུག་བ། དྭགས་པོ་ལྷ་རྗེ་ཟེར། ལྷ་ཟེར་ན་རྒྱལ་པོ་རེད། རྒྱལ་པོའི་གི་རྒྱལ་པོ་ཨེམ་ཆི་རེད། རེད་བ། ཡང་ཙང་ལྷ་བདག་གིས་གླང་པོ་ཆེའི་ལུས་འདུལ་བ་མ་གཏོགས་པ་སེམས་འདུལ་བར་མི་ནུས་སོ། ངས་གླང་པོ་ཆེའི་ལུས་བཏུལ་ཤེས་སེམས་འདུལ་ཐུབ་ཀྱི་མ་རེད་ཟེར་ད། བདུད་འཇོམས་ཀྱིས་སྐད་ཤོར་སོང་བ་ད། རྒྱལ་པོས་བསད་ཀྱི་རེད་བསམ་ཞེད་ཀྱི་ཡོད་རེད་ད། འདུལ་བར་མི་ནུས་སོ། འདིའི་འདོད་ཆགས་ཀྱི་འདུག་ག་འདིའི་གླང་པོ་ཆེ་འདིའི་འདོད་ཆགས་ཀྱི་སེམས་ཞི་བ་དང་། འདིར་འོང་གི་ཁོ་འདོད་ཆགས་ཀྱི་སེམས་ཞི་བ་དང་ཚུར་ལོག་འོང་གི་རེད། དེའི་དུས་སུ་མངོན་སུམ་དུ་བྱའོ་སྨྲས་པ་ལགས་པར་གདའ་ཟེར་བ། དེའི་དུས་སུ་ངས་གླང་པོ་ཆེ་ལུས་བཏུལ་དང་མ་བཏུལ་ངས་ཁྱེད་རང་རྒྱལ་པོ་ཁྱེད་རང་ངས་སྟོན་གྱི་ཡིན་ཟེར་རེད་ད་ཞུས་པ་ཡིན་པ་རེད། དེ་ག་སྨྲའོ་ཞེས་སྨྲས་པར་ལགས་པར་གདའ། དེ་ནས་གླང་པོ་ཆེ་འདོད་ཆགས་དང་བྲལ་ནས་མྱུར་དུ་ལོག་པ་དང་། འདུལ་སྐྱོང་མཁན་གྱི་ལྕགས་ཀྱི་ཐུ་ལུམ་ཞིག་མེར་བསྲེགས་ནས་ལྕགས་ཀྱི་ལྕགས་རང་ཆེན་པོ་ཞིག་དེར་མེར་སྐྲག་ནས་དམར་སེང་ངེ་མེར་བསྲེགས་པར་གདའ། སྣ་ལྕགས་ཀྱིས་ལེན་དུ་བཅུག་པས་དེས་ལེན་པར་བརྩམས་པ་དང་། དེ་ནས་ད་གླང་པོ་ཆེ་འདུལ་སྐྱོང་དེ་གིས་ལྕགས་མེ་ལ་སྤར་ཞིང་མེ་དམར་ལྷང་ལྷང་འབར་གྱི་ཡོད་རེད། ད་དེ་ལེན། ལག་པའི་འདུག་ག་ལ། གླང་པོ་ཆེ་གི་སྣ་དེ་ལེན་འགྲོ་བྱེད་ཀྱི་ཡོད་རེད། རེད་བ། ལེན་པར་བརྩམས་པ་དང་ལྷ་རྒྱལ་པོ་ད་རྒྱལ་པོ་ཟེར་ཏེ་གཟིགས་སུ་གསོལ། ད་རྒྱལ་པོ་ཁྱེད་རང་གཟིགས་དང་ཟེར། ངས་ལུས་བཏུལ་དང་མ་བཏུལ་གཟིགས་དང་ཟེར། ད་ལྷ་གཟིགས་སུ་གསོལ། བདག་གིས་འདི་ཙམ་དུ་ལུས་བཏུལ་བ་ཅིག་ངས་ད་ག་ཙམ་ཅིག་ངས་ཁོ་ལུས་བཏུལ་བཞག་ཡོད་ཟེར། ད་རེད་བ། འདུལ་བར་བྱས་པས། ད་ལྟ་འདི་ལེན་དུ་བཅུག་ན། ད་ངས་ལེན་ཟེར་ན་ཁོ་ལེན་གྱི་རེད། འདི་ལེན་དུ་བཅུག་ན་ག་རེ་བྱེད་ཟེར་ན། གླང་པོ་ཆེ་འདིས་ལེན་ལ་ཟེར་བ། གླང་པོ་ཆེ་འདིས་ལེན་ལ། བླངས་ན་ནི་སྣ་ལྗགས་ཚིག་ནས་དེ་ནི་འཆི་བས་ལེན་དུ་གཞུག་གམ་ཟེར། གླང་པོ་ཆེ་སྣ་དང་ཁོའི་ལྕེ་དང་ཚང་མ་མེས་ཚིག་འགྲོ་གི་རེད། དེ་ཤི་འགྲོ་གི་རེད། ད་ལེན་བཅུག་ག་ག་རེ་བྱེད་ག་ཞུས་པ་རེད། རེད་བ། འཆི་བས་ལེན་དུ་གཞུག་གམ། མི་གཞུག་ཅེས་སྨྲས་པས་ལེན་དུ་མ་བཅུག་དེ་རྒྱལ་པོས་ད་དེ་མ་བྱེད་མ་བྱེད་གསུངས་ཡོད་རེད། ད་ཅི་བྱེད་རྒྱུ་མ་རེད་ཟེར། ལེན་དུ་མ་བཅུག་ཟེར་ནས་ཡང་སྨྲས་པ། འོ་ན་དེ་ཙམ་དུ་འདུལ་ན་འདི་ཅི་ཉེས་ཏེ་ཟེར། ད་རྒྱལ་པོས་ཟེར་ཡོད་རེད། ཁྱོད་གླང་པོ་ཆེ་ད་ག་ཚོད་ཅིག་བཏུལ་བ་རེད། ད་ག་རེ་བྱས་སོང་བ་རེད་ཟེར་བ་རེད། ཅི་ཉེས་ཏེ་ཟེར། ནགས་གསེབ་ཏུ་རྒྱུག་པར་བྱེད། དེ་འདྲའི་གི་ནགས་གསེབ་ལ་ད་ཁྱོད་གླགས་མི་དགོས་པར་རྒྱུག་པ་རེད། འོ་སྨྲས་པ། མི་ཡི་དབང་པོ། ད་རྒྱལ་པོ་ཡི་ལྷ་ཟེར་ཏེ་མི་ཡི་དབང་པོ། ལྕགས་ཀྱུའམ། ཞགས་པའམ། ཡང་ན་བཀྱིགས་ཀྱང་། འདོད་ཆགས་གཉའ་རིང་ཁྱེར་བའི་སེམས་ཅན་ཚར་གཅད་པར་ནུས་པ་མ་ཡིན་ནོ་ཟེར་བ། ལྕགས་ཀྱུ་ཞགས་པ་དེ་ཚོ་གི་འདོད་ཆགས་དབང་དུ་འགྱུར་ཐུབ་མ་རེད། ཨོ། ང་ཚོ་ཁྱེར་བའི་སེམས་ཚར་གཅད་པར་ནུས་པ་མ་ཡིན་ནོ་ཟེར་བ། འདོད་ཆགས་སེམས་ཀྱི་ཟུག་རྔུ་ནི་ཟེར་བ། ད་འདི་ཚིགས་བཅད་གསུངས་འདུག་བ། ཨོ། འདོད་ཆགས་གཉའ་རིང་ཁྱེར་བའི་སེམས་ཅན་ཚར་གཅད་པར་མི་ནུས་པ་མ་ཡིན་ནོ། འདོད་ཆགས་སེམས་ཀྱི་ཟུག་རྔུ་ནི། ཅི་ཞིག་ལྟ་ལ་སྐྱེ་གྱུར་ཏེ། འདོད་ཆགས་སེམས་ཀྱི་ཟུག་རྔུ་དེ་ཅིག་སེམས་ལ་ཅིག་སྐྱེས་སོང་ན། སྐྱེ་ལ་དེར་སྐྱེ་གྱུར་ཏེ། ཚུལ་འགའ་ཞིག་གིས་རྒྱལ་གྱུར་ཀྱང་། ཅིག་ཚུལ་ག་འདྲ་ཅིག་ཚུལ་འགའ་ཞིག་གིས་རྒྱལ་གྱུར་ལ། འགའ་ཞིག་སྐྱེས་ཀྱང་ཞི་བར་འགྱུར། ད་འདོད་ཆགས་ཀྱི་སེམས་དེ་སེམས་ལ་ཅིག་སྐྱེ་འོང་དུས་རང་དབང་མེད་པ་ཆགས་ཀྱི་རེད། དེ་ཕར་མེད་པ་བཟོ་དགོས་རེད་གསུངས་པ་ད། ཚུལ་འགའ་ཞིག་གིས་རྒྱལ་གྱུར་ལ། འགའ་ཞིག་གིས་ཀྱང་ནི་ཞི་བར་འགྱུར་ཏོ། འདོད་ཆགས་ཕར་ཞི་བར་འགྱུར། འདོད་ཆགས་ཀྱི་གཞན་དབང་དུ་གྱུར་དུས་ད་ང་ཚོ་གང་བྱུང་མང་བྱུང་ཆགས་ཀྱི་རེད། ལས་ངན་པ་ཐམས་ཅད་བསགས་ཀྱི་རེད། ད་དེ་ཞི་བར་བྱས་ན་དེ་དགེ་བ་ཕུན་སུམ་ཚོགས་པ་ཡོང་གི་རེད་གསུངས་ཡིན་པ་རེད། འགའ་ཞིག་སྐྱེས་ཀྱང་ཞི་བར་འགྱུར། འོ་ཞེས་པ་དང་ཡང་ལྷ་དང་། ལྷ་མིན་མི་དང་སེང་གེ་སྦྲུལ་དག་དང་། སྲིན་པོ་བྱེ་བ་ཕྱེ་མ་ལེབ་དང་འཇིག་རྟེན་འདི་དག་ཀུན། འདོད་པའི་ཞགས་པས་ཤིན་ཏུ་ཕྲ་མོ་རྣམས་ཀྱིས་ཡིད་བཅིངས་ནས། སྲིད་གྲུ་མཐོ་པོ་འདི་ནི་འཁོར་ལོ་ཤིན་ཏུ་ཤིན་ཏུ་འཁོར། བདག་གིས་སྣ་ཚོགས་ཐབས་ཀྱིས་འདི་ལྟ་བུར། གཟུགས་བཟང་ཕུན་སུམ་ཚོགས་པའི་གླང་པོ་འདུལ། གླང་པོ་གཟུགས་ཅན། གླང་པོ་གཟུགས་ཅན་མ་ལགས། གླང་པོ་གཟུགས་ཅན་མ་ལགས་ཕྲ་སེམས་ནི། དྲང་སྲོང་ཆབ་ཀླུང་འཚལ་བས་མ་ཐུལ་ཏེ། མ་ཐུལ་ཏེ་ཟེར་ད། འོ་རྒྱལ་པོས་སྨྲས་པ། གླང་ཆེན་འདུལ་བ། གླང་ཆེན་འདུལ་བ་གཟུགས་མེད་པ་ཡི་སེམས། ད་གླང་པོ་ཆེ་དེ་སེམས་ཀྱི་གླང་པོ་ཆེ་དེ། ད་ང་ཚོ་དེ་འདུལ་ཐུབ་མ་རེད། ཁག་པོ་རེད་གསུངས། ད་ཚིག་འདི་དོན་དག་ཡག་པོ་གཟིགས་དང་། འདི་ཁམས་གསུམ་ད་འདི་མ་ག་འདྲ་འདི། ཡང་ལྷ་དང་དུ་བ་ཡང་ལྷ་བྱས་ལྷ་མིན་མི་དང་སེང་གེ། ད་སེམས་ཅན་གྱི་རིགས་རེད་བ། སྦྲུལ་དག་དང་། སྲིན་བུ་འབུ་ཆུང་ཆུང་། སྲིན་བུ་བྱེ་བ་ཕྱེ་མ་ལེབ་དང་། འཇིག་རྟེན་འདི་དག་ཀུན། འདོད་པའི་ཞགས་པ་ཤིན་ཏུ་ཕྲ་མོ་རྣམས་ཀྱིས་ཡིད་བཅིངས་ནས། ང་ཚོ་འཁོར་བའི་སེམས་ཅན་ཐམས་ཅད་ད་སུ་དང་སུ་ཡིན་ན། མི་གང་ལྟར་འགྲོ་བ་རིགས་དྲུག་ཐམས་ཅད་འདོད་ཆགས་ཀྱི་ཞགས་པས་ཀྱིས་བཅིངས་བཞག་རེད། ཡིད་བཅིངས་ནས། དེ་ནི་འཁོར་བ་ནང་ལ་འཁྱམས་འགྲོ་བ་རེད། སྲིད་འགྲོ་དུ་བ་སྲིད་འགྲོ་ཐོབ་བོ། དེ་ནི་རིགས་དྲུག་གི་ལས་ཉོན་མོངས་ཤུགས་ཆེ་ཆུང་ལ་བརྟེན་ནས་དེ་འགྲོ་བ་རིགས་དྲུག་ལ་སྐྱེ་བ་ལེན་འགྲོ་གི་རེད། སྲིད་འགྲོ་ཐོབ་བོ། འདི་ནི་འཁོར་ལོ་བཞིན་དུ་ཤིན་ཏུ་འཁོར་བ། འཁོར་བ་ནང་ལ་ང་ཚོ་འཁོར་ལོ་ནང་བཞིན་ད་འཁོར་བསྡད་ཀྱི་རེད། འོ་ད་དུ་ང་ཚོ་དུ་དགོངས་པ་བཞེས་དགོས་རེད། མཁྱེན་སོང་ང་། འཁོར་བའི་སེམས་ཅན་ཟེར་ན་དེ་འདྲ་ཅིག་འཁོར་གྱི་འདུག་བསམ་པ་ཅིག་དགོངས་པ་དུ་བཞེས། འཁོར་སོང་། བདག་གིས་སྣ་ཚོགས་ཐབས་ཀྱིས་འདི་ལྟ་བུར་སོ། བདག་གིས་སྣ་ཚོགས་པའི་ཐབས་ཀྱིས་འདི་ལྟ་བུར། གཟུགས་བཟང་ཕུན་སུམ་ཚོགས་པའི་གླང་པོ་འདུལ། ད་ལྟ་འདི་ད་གླང་ཆེན་འདུལ་སྐྱོང་གིས་ཁོ་རང་གསུང་གི་འདུག་བ། ངེད་ཀྱི་གླང་པོ་ཆེ་འདི་དཔེ་ཡིད་དུ་འོང་བ་དེ་ཐབས་ཤེས་རྣམ་པ་སྣ་ཚོགས་པའི་སྒོ་ནས་ལུས་དེ་བཏུལ་བཞག་ཡོད་རེད། བདག་གིས་སྣ་ཚོགས་ཐབས་ཀྱིས་འདི་ལྟ་བུར། གཟུགས་བཟང་ཕུན་སུམ་ཚོགས་པའི་གླང་པོ་དེ་འདུལ། གླང་པོ་གཟུགས་ཅན་མ་ལ་སེམས་ནི། ད་གླང་པོ་དེ་གཉིས་པ་དེ་གླང་པོ་སེམས་ཀྱི་གླང་པོ་དེ་གཟུགས་ཅན་མ་རེད། སེམས་ཀྱི་གླང་པོ་དེ་ངེད་ཀྱིས་འདུལ་ཐུབ་མ་རེད་གསུངས་ཡོད་པ་དང་། གླང་པོ་གཟུགས་ཅན་མ་ལ་སེམས་ནི། དྲང་སྲོང་ཆབ་ཀླུང་ཚ་བས་མ་ཐུལ་ཏེ། སེམས་ཀྱི་གླང་པོ་དེ་དྲང་སྲོང་གིས་ཡང་འདུལ་ཐུབ་མ་རེད་གསུངས་ཡོད་ད། དྲང་སྲོང་ཆབ་ཀླུང་ཚ་བས་མ་ཐུལ་ཏེ་ཞེས། ད་རྒྱལ་པོས་སྨྲས་པ། གླང་ཆེན་འདུལ་བ་གཟུགས་མེད་པ་ཡི་སེམས། དྲང་སྲོང་། ད་འདི་ཚོ་ཚིག་དེ་ག་རེ་ན། དྲང་སྲོང་ཆུ་ཀླུང་ཚ་བས་མ་ཐུལ་ན། གང་གི་དབང་དུ་གཟུགས་མེད་སེམས་གྱུར་པ། མི་ཡི་འཇིག་རྟེན་དག་ན་ཡོད་དམ་ཀྱེ། ད་གང་ཚེ་རྒྱལ་པོས་འདི་གསུང་གི་རེད། ད་དེ་རེད། སེམས་ཀྱི་གླང་པོ་དེ་འདུལ་ཐུབ་མཁན་དེ་འཇིག་རྟེན་ནང་ལ་སུ་ཡོད་རེད་གསུངས་ཡོད་པ་ད། ཡོད་དམ་ཀྱེ། འདུལ་སྐྱོང་མཁན་པོས་སྨྲས་པ། གང་གི་དབང་དུ་གཟུགས་མེད་སེམས་གྱུར་པ། ལྷ་གཅིག་མི་ཡི་འཇིག་རྟེན་ན་མཆིས་ཏེ། རྒྱལ་པོ་ཆེན་པོ་སངས་རྒྱས་མཐུ་བོ་ཆེ་བ། ཉོན་མོངས་སྤངས་པ་དཔའ་བོ་སྟོབས་ལྡན་པ། ད་སེམས་ཀྱི་གླང་པོ་ཆེ་འདུལ་ཐུབ་མཁན་དེ་འཇིག་རྟེན་ནང་ལ་སངས་རྒྱས་ཟེར་མཁན་དེ་རེད་གསུངས་པ་ལ། རྒྱལ་པོ་ཆེན་པོ་སངས་རྒྱས་མཐུ་བོ་ཆེ་ཟེར་ད་དེ་རེད། ཉོན་མོངས་སྤངས་དང་དཔའ་བོ་སྟོབས་ལྡན་པ། དེ་ནི་སངས་རྒྱས་དེ་ཉོན་མོངས་ཐམས་ཅད་སྤངས་པའི་དེ་ནི་དཔའ་བོ་སྟོབས་དང་ལྡན་པ། སྟོབས་ལྡན་པ། དེ་དག་གང་འདྲ་དེ་དག་རྗེས་སུ་འབྲང་ཟེར་ད། དེའི་རྗེས་སུ་འབྲངས་ནས་ང་ཚོ་དེ་ནི་སེམས་འདུལ་དགོས་རེད་འབྲངས་པ། དེའི་དབང་དེར་གཟུགས་མེད་སེམས་འགྱུར་རོ། ཞེས་སྨྲས་པ་དང་། རྒྱལ་པོ་ཡོན་ཏན་གྱིས་བཅོམ་ལྡན་འདས་ཀྱི་བརྩོན་འགྲུས་དང་སྟོབས་ཐོས་ནས། དེ་ནས་སྦྱིན་པ་དག་སྦྱིན། བསོད་ནམས་དག་བྱས་ཏེ་བླ་ན་མེད་པའི་བྱང་ཆུབ་ཏུ་སྨོན་ལམ་བཏབ། འོ་ད་སངས་རྒྱས་ཟེར་ན་དེ་འདྲ་ཅིག་སེམས་འདུལ་ཐུབ་ཀྱི་འདུག་ཟེར་ཏེ། སེམས་འདུལ་མཁན་དེ་སངས་རྒྱས་མི་ཤེས་མི་འདུག་ཟེར་ནས་དེ་ནས་སྨོན་ལམ་བཏབ་ནས་ད་ཐུགས་བསྐྱེད་པ་གཅིག་ད་དེ་ཡིན་པ་རེད། འོ་ད་དཔེ་ཡག་པོ་འདུག་ཨ། ད་ཚིག་དེར་ཁ་ཤས་ཤེས་ནས་མ་ཤེས་འདྲ་འདྲ་འདུག་དེ་དོན་དག་ཏུ་ཧྲོབ་ཙེ་འདུག་གཙོ་བོ་དེ་རེད་འདུག་ཨ། དེ་ཡང་ཁྱོད་ཚོ་ཞིབ་ཕྲ་བྱས་ཡག་པོ་གཟིགས་ཤོག་དེ་ནས་རྒྱལ་པོ་དེ་ནས་སྦྱིན་པ་དག་བྱིན། བསོད་ནམས་དག་བྱས་ཏེ་བླ་ན་མེད་པའི་བྱང་ཆུབ་ཏུ་སྨོན་ལམ་བཏབ་པ། སྦྱིན་པ་རྒྱ་ཆེར་གྱུར་པ་འདི་ཡི་མཐུས། འགྲོ་བའི་ནང་དུ་ང་ཚོ་ལ་འགྲོ་བ་རང་བྱུང་སངས་རྒྱས་ནས། རང་བྱུང་གྱུར་ནས། འགྲོ་བ་རང་བྱུང་སངས་རྒྱས་གྱུར་ནས་ནི། སྔོན་གྱི་རྒྱལ་བ་རྣམས་ཀྱིས་མ་བསྒྲལ་བའི། སྐྱེ་བོའི་ཚོགས་རྣམས་བདག་གིས་སྒྲོལ་བར་ཤོག་བདག་གི་སྐྱེ་དགུ་ལེགས་ཀྱང་ལས་བྱུང་བའི། བཏང་བ་ལས་བྱུང་བསོད་ནམས་ ཡོད་པ་གང་། དེ་ནི་འཇིག་རྟེན་སངས་རྒྱས་ཉིད་ཐོབ་ནས། འདོད་པའི་རིམས་ནད་ལས་རབ་ཐར་བར་བྱ། ད་ཁོང་སྦྱིན་པ་རྒྱ་ཆེན་པོ་བཏང་། ཁོ་རང་གི་རྒྱལ་ཁབ་དེ་མི་ཚང་མ་བྱམས་པ་དང་སྙིང་རྗེ་གིས་དེ་ནི་སྲུང་སྐྱོབ་བྱས། དེ་འདྲའི་གི་བྱས་པའི་དགེ་བ་རྒྱ་ཆེན་པོ་གང་དང་གང་བྱུང་བ་དེ་དེ་ནི་མཐར་ཐུག་སངས་རྒྱས་གོ་འཕང་ཐོབ་པར་ཤོག་གསུངས་འདུག་ག། བདག་གིས་སྐྱེ་དགུ་ལེགས་བསྐྱངས་པ་ལས་བྱུང་བའི། བཏང་བ་ལས་བྱུང་བསོད་ནམས་ཡོད་པ་གང་། དེ་ནི་འཇིག་རྟེན་སངས་རྒྱས་ཉིད་ཐོབ་ནས། སངས་རྒྱས་ཟེར་མཁན་དེ་ཐོབ་པར་ཤོག། དེ་ནི་འདོད་པའི་ནད་ལས་རབ་ཏུ་ཐར་བར་བྱེད། ནད་དེ་འདོད་པའི་གི་ནད་ཟེར་ན་ཉོན་མོངས་པའི་ནད། ཉོན་མོངས་པའི་ནད་ལས་དེ་ནི་རབ་ཐར་བར་བྱ་ཞེས་སྨོན་ལམ་བཏབ་ནས། དུས་དེར་ནི་འདོད་ཆགས་སྤོང་བའི་གི་དེ་ནི་སེམས་བསྐྱེད་རྒྱུད་ལ་འཁྲུངས་པ་ཡིན་ཏོ། ཞེ་སྡང་སྤངས་པའི་གི་སེམས་བསྐྱེད། འདོད་ཆགས་སྤངས་པའི་གི་སེམས་བསྐྱེད། འོ་དེ་ཡིན་ཏེ། འདོད་ཆགས་ཅན་གྱི་གང་ཟག་གི་སེམས་རྣམ་པར་གཡེང་བ། སེམས་རྣམ་པར་གཡེང་བའི་ཡིད་བྱུང་ནས། སངས་རྒྱས་འདོད་ཆགས་ཀྱི་དབང་དུ་མ་གྱུར་པ་ལ་འདུན་འདུན་སྐྱེས་ནས་སེམས་བསྐྱེད་པའོ། ད་ང་ཚོ་དུ་དགོངས་པ་དུ་བཞེས་དགོས་རེད། ང་ཚོ་སེམས་ལ་ཉོན་མོངས་པ་ཡོད་རེད། འདོད་ཆགས་ཡོད་རེད། ཞེ་སྡང་ཡོད་རེད། གཏི་མུག་ཡོད་རེད། ང་རྒྱལ་ཕྲག་དོག་ཡོད་རེད། ང་ཚོ་ཡོད་པ་དེ་གཞི་བཞག་རེད། ང་ཚོ་མེད་ན་སངས་རྒྱས་རེད། དཔེ་ཡག་པོ་རེད། འོ་ད་དེ་འདྲའི་བྱས་ནས་སེམས་བསྐྱེད་པའོ། ངས་འདིར་ཐོག་མར་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་སེམས་བསྐྱེད་དོ། དེ་ནས་དུས་རེ་ཞིག་ན་མཉན་ཡོད་དུ་རྫ་མཁན་ཡངས་པའི་ཡུལ་དུ་གྱུར་པས་ན། ད་དེ་ད་ལྟ་ཤཱཀྱ་ཐུབ་པའི་སྐབས་ཡིན་ས་མ་རེད། སྔས་མ་སངས་རྒྱས་ཀྱི་སྐབས་ལ་དེ་ནི་ད་ལྟ་བདག་ཅག་གི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་དེ་དེ་ནི་རྫ་མཁན་ཡངས་པའི་ཡུལ་ཟེར་དེ་ཁུལ་དེའི་སྐྱེ་བ་ལེན་པ་རེད། ཡངས་པའི་ཡུལ་དུ་གྱུར་པ་ན། དེའི་ཚེ་དེ་བཞིན་གཤེགས་པ་ཤཱཀྱ་ཐུབ་པ་ཆེན་པོ་ཟེར་བ་དེ་རེད། ཤཱཀྱ་ཐུབ་ཆེན་གསུངས་པ་རེད། ད་ལྟ་ང་ཚོའི་སངས་རྒྱས་དེ་སངས་རྒྱས་ཤཱཀྱ་ཐུབ་པ་གསུངས། འོ་ད་ཅིག་བསྐལ་པ་གྲངས་མེད་པ་གྲངས་མེད་པའི་གི་གོང་རོལ་ན་དེ་ནི་དེ་བཞིན་གཤེགས་པ་ཤཱཀྱ་ཐུབ་ཆེན་ཟེར་མཁན་བྱུང་། དེའི་སྐབས་ལ་དེ་ནི་ད་མཉན་ཡོད་ན་དེ་ནི་ད་ལྟ་རྫ་མཁན། མཉན་ཡོད་ན་དེ་ནི་རྫ་མཁན་ཡངས་པའི་ཡུལ་ཟེར་ཏེ་དེའི་སྐྱེ་བ་བཞེས་པ་ཡིན་པ་དེ་ནི། ཡང་ཅིག་ཤཱཀྱ་ཐུབ་པ་ཆེན་པོ་ཞེས་བྱ་བ་འཇིག་རྟེན་དུ་བྱོན་པ་དང་མཇལ་བ་དང་། ད་སངས་རྒྱས་དེ་ཞལ་མཇལ། མཇལ་བ་དང་སེམས་མངོན་པར་དད་པ་སྐྱེས། སངས་རྒྱས་ལ་དད་པ་སྐྱེས། དེ་ད་ལྟ་རྫ་མཁན་ཡངས་པའི་ཡུལ་དེ་སངས་རྒྱས་ལ་དད་པ་སྐྱེས་ཏེ་བཅོམ་ལྡན་འདས་དེའི་སྐུ་ལ་གསེར་མིག་གི་སྙུན་བྱུང་བས། འོ་ད་སངས་རྒྱས་དེ་ལ་མངོན་པར་དད་པ་སྐྱེས་ཏེ་དེ་བཅོམ་ལྡན་འདས་དེའི་སྐུ་ལ་གསེར་མིག་གི་སྙུན་བྱུང་བས། སངས་རྒྱས་ལ་སྙུང་གཞི་བཞག་འདུག་ག། གསེར་མིག་རླུང་གི་སྙུན་བྱུང་བས། ཉེ་གནས་ཀུན་དགའ་བོ། དེ་སངས་རྒྱས་དེ་གི་ཉེ་གནས་ཡང་ཀུན་དགའ་བོ་ཟེར་གྱི་འདུག་ག། ཉེ་གནས་ཀུན་དགའ་བོ་ལ་ཁྱོད་སོང་ལ་རྫ་མཁན་ཡངས་པའི་ཡུལ་ལ་ཏིལ་གྱི་མར་མར་ཁུ་དང་བུ་རམ་གྱི་ལྦུ་བ་དང་དེ་ནས་རྩི་མར་དག་སློངས་ལ་ཤོག་ཅེས་གསུངས། སངས་རྒྱས་བཀའ་གནང་ཡིན་པ་རེད། འོ་གསུངས་པས་ཀུན་དགའ་བོས་བླངས་པས། དེས་ཏིལ་མར་གྱི་བྱུག་པ། སངས་རྒྱས་སྐུ་ལ་ཏིལ་མར་གྱི་བྱུག་པ་དང་བུ་རམ་ཆུའི་བཏུང་བ་ལ་སོགས་པ་ཕུལ་ནས། དེ་ནས་ཆབ་གྲང་མོས་ད། འོ་ད་ལྟ་རྫ་མཁན་ཡངས་པའི་ཡུལ་དེ་སངས་རྒྱས་སྐུ་མདུན་བཅར། དུས་སུ་སྲི་ཞུ་ཕུལ་ཡིན་པ་རེད། དེ་ནས་ཆབ་གྲང་མོས་སྐུ་ལུས་བཀྲུས་ཏེ་ཏིལ་མར་གྱི་བྱུག་པ་བྱས། རྩི་མར་དང་བུ་རམ་གྱི་ལྦུ་བ་བསྐོལ་ནས་དེ་ནས་གསོལ་བས། སྙུང་དྭངས་པ་དང་སངས་རྒྱས་སྙུང་དྭངས་པ་དང་ཁོ། འོ་ད་དེ་ཁྱིམ་བདག་རྫ་མཁན་ཡངས་པའི་ཡུལ་ཁོ་དགའ་བ་སྐྱེས་ནས་བཅོམ་ལྡན་འདས་ཀྱི་ཞབས་གཉིས་ལ་གཏུགས་ནས་དེ་ནས་སྨོན་ལམ་བཏབ་པ། འོ་དེ་རེད། ད་ཁོས་སྨོན་ལམ་ག་འདྲ་བཏབ་པ་ཟེར་ན། བདག་ཀྱང་རབ་ཏུ་བྱིན་པ། རབ་ཏུ་བྱིན་པ་འདིས་མ་འོངས་པ་ན་ཤཱཀྱའི་རིགས་སྐྱེས་པ་གསུངས་རེད། ཡོན་ཏན་སངས་རྒྱས་ཤཱཀྱ་ཐུབ་པ་ད་ལྟ་ཁྱེད་རང་ཤཱཀྱ་ཐུབ་ཆེན་ཁྱེད་རང་དང་འདྲ་བ་ཁྱེད་རང་གི་ཡོན་ཏན་དང་རུས་དང་རིགས་དག་མཉམ་པའི་སངས་རྒྱས་ཉིད་དུ་གྱུར་ཅིང་། བདག་གིས་ཚངས་པའི་འཇིག་རྟེན་བར་གྱི་ཉམ་ཐག་བཅིངས་པའི་ཕ་རོལ་ཞི་བ་རྒྱ་ཆེན་འཇིགས་པ་མེད་པར་གྲོལ་བར་ཤོག་སྨོན་ལམ་བཏབ་པ་འདུག་ག། སེམས་བསྐྱེད་པ་ནི་འདུལ་བར་གསུངས་པའི་ཚུལ་ཡིན་པ། ད་དེ་དུས་དེ་སེམས་འདི་བསྐྱེད་པ་ད་གསུམ་པ་དེ་རེད། ཅེས་སེམས་བསྐྱེད་པ་ནི་འདུལ་བར། འདུལ་བའི་ནང་གསུངས་ཡོད་པ་རེད། ད་འདུལ་བའི་ནང་འདུལ་བར་གསུངས་པའི་ཚུལ་ཡིན་པ་དང་། ད་འདུལ་བ་ཐེག་ཆེན་ཡིན། གསུང་ཡ་དེ་ང་ཚོ་དྲུག་པོ་འདུག་བ། བསྡུ་བ་ཐེག་ཆེན་ཡིན་ཏེ་སངས་རྒྱས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཚུལ། ཕར་ཕྱིན་དྲུག་ཉམས་ལེན་བྱེད་ཚུལ་ཆ་ཚང་བསྡུ་བ་ན་ཡོད་རེད། མཁས་པ་ཁ་ཤས་བསྡུ་བ་ཐེག་དམན་རེད་གསུང་གི་ཡོད་རེད། འོ་དེ་འདི་ག་ལ་གསུངས་པའི་ཚུལ་ཡིན་པ་དང་། འོ་ད་དེ་རེད། ད་འདི་གཉིས་པ་དེ་གསུངས་པ། ད་འདི་གཉིས་པ་དེ། གཉིས་པ་མདོ་སྡེར་གསུངས་པའི་ཚུལ་ཡང་མདོ་སྡེ་ནང་ལ་གསུངས་ཡོད་པ། བསྐལ་པ་བཟང་པོ། མདོ་སྡེ་བསྐལ་པ་བཟང་པོ་ལས་གསུངས། ང་ནི་སྔོན་ཚེ་དམན་པར་གྱུར་པ་ལས། དེ་བཞིན་གཤེགས་པ་ཤཱཀྱ་ཐུབ་དེ་ལ། ཤཱཀྱ་ཐུབ་རྗེ་ཟེར་བ་དེ་རེད། འཇམ་ཞལ་གང་གིས་འབུལ་བ་བྱས་ནས་ནི། འཇམ་ཕོར་པ་གང་ཕུལ་བ་བྱས་ནས་ཀྱང་དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དོ་ཞེས་གསུངས་ཏེ། འདི་ནི་རྗེ་འགྲོ་བའི་མགོན་པོ་བླ་མའི་ཞལ་ནས། རྫ་མ་ཡང་ཤེས་ལ་སྨན་ཡང་ཤེས་པ་གཅིག་ཏུ་གྱུར་པ་ཡིན་པའི་དོན་གྱིས་མི་འགལ་གསུངས། འོ་ཅེ། ཡང་མདོ་སྡེ་གཞན་དག་ལས་དེ་བཞིན་གཤེགས་པ་ཤཱཀྱ་ཐུབ་པ་ལ་མཆིལ་ལྷམ། ཤཱཀྱ་ཐུབ་པ་ལ་རྫ་མཁན་ཡངས་པའི་ཡུལ་གྱི་མཆིལ་ལྷམ་ཕུལ་ཡོད་པ་རེད། ལྷམ་གོག་མཆིལ་ལྷམ་ཟུང་གཅིག་དང་། རྫ་ཡི་བུམ་པ་ཆུས་བཀང་བ་གཅིག་དང་། དེ་ནས་ཀར་ཤ་པ་ཎི་ལྔ་དང་། དེ་ནས་གདུགས་གཅིག་ཕུལ་ནས་དེ་བཞིན་གཤེགས་པ་ཁྱི་གུ་ཅི་འདྲ་བ་དང་། འཁོར་དང་སྐུ་ཚེ་ཚད་དང་ཞིང་ཁམས་དང་། དེ་བཞིན་མཚན་མཆོག་བཟང་པོ་ཅི་འདྲ་བ། དེ་འདྲ་ཁོ་ནར་བདག་ཀྱང་འགྱུར་བར་ཤོག་ཅེས་སྨོན་ལམ་ཡང་གསུངས་པར་གདའ་སྟེ། བཅོམ་ལྡན་འདས་འདིས་གཏི་མུག་སྤངས་པ་ལ་སེམས་བསྐྱེད་པ། ད་འདི་ལ་གཏི་མུག་སྤངས་པའི་སེམས་བསྐྱེད་པ་ཟེར་གྱི་རེད་གསུངས་པ། འོང་བ་ལ་སེམས་བསྐྱེད་པ་བསྐྱེད་པའི་ཕྱིར་རོ། དེས་ན་སེམས་བསྐྱེད་པ་རྣམ་པ་གསུམ་པོ་འདི་ནི། འདི་ནི་རིགས་དྲུག་པ་རྣམས་ཀྱིས་ཉམས་སུ་བླང་བར་བྱ་བའི་སྙིང་པོར། སྙིང་པོ་གི་སྙིང་པོར་གྱུར་པའི་ཆོས་ཡིན་པར་གསུངས་པའོ། ད་སངས་རྒྱས་ཀྱི་ཐུགས་འདི་འདྲའི་བསྐྱེད་དོ། ང་ཚོ་རིགས་དྲུག་ལ་བསྡད་མཁན་ཚོ་ད་དེ་ཐུགས་ལ་བཞག་ནས། དེ་ནས་ཞེ་སྡང་སྤངས། འདོད་ཆགས་སྤངས། གཏི་མུག་སྤངས་ཏེ་དེ་ནས་ཐུགས་བསྐྱེད་ནས་བྱང་ཆུབ་སེམས་དུ་སྦྱང་དགོས་རེད། ད་ཆོས་ཉམས་ལེན་བྱེད་ཡ་རྩ་བ་འདི་ཐུག་བསྡད་ཡོད་རེད། ཅེས་གསུངས་པ། ད་དེ་ང་ཚོ་ལ་སྡུག་བསྔལ་སྤྲད་མཁན་དེ་དུག་གསུམ་དེ་རེད་གསུངས་པ་རེད། དེ་སངས་རྒྱས་ཀྱིས་ད་དུག་གསུམ་དེ་སྤང་བའི་ཐུགས་བསྐྱེད་ནས་དེ་ནས་ཚོགས་བསགས་སྒྲིབ་པ་སྦྱངས་ནས་སངས་རྒྱས་པ་རེད་གསུངས་འདུག་ཨ། ཉན་ཐོས་གང་ལ་རིགས་དྲུག་པ་རྣམས་ཀྱིས་ཉམས་སུ་བླང་བར་བྱ་བའི་སྙིང་པོ་གི་སྙིང་པོར་གྱུར་པ་ཆོས་ཡིན་གསུངས་པས། དེ་ནི་དང་པོར་སྟོན་པའི་གི་མཚན་ཉིད་ལ་གསུམ་དུ་གསུངས་པའི་རྒྱུ་ཕུན་སུམ་ཚོགས་པ། འོ་སོ། ད་སངས་རྒྱས་མངོན་པར་རྫོགས་པར་སངས་རྒྱས་ཀྱི་རྒྱུ་ཕུན་སུམ་ཚོགས་པ་ད་གསུམ་པོ་དེ་རེད་གསུངས་པ་ཡིན་པ་རེད། ད་ང་ཚོ་ག་པར་སླེབས་སོང་། ད་དེ་རིང་དེ་བཞག་གི། འོ་ད་དེ་འདྲའི་ཐོག་ལ་བཤད་དུས་དཔེ་ཡག་པོ་འདུག་ཨ། ཁོ་ལོ་རྒྱུས་ཡོད་པ། ཆོས་ཀྱི་ཉམས་ལེན་གྱི་གནད་འགག་དེ་ག་དེ་མ་གསུངས་བཞག་པ། དཔེ་གཞུང་འདི་འདྲ་ཡག་པོ་ཁོ་ད་ཁྱོད་ཀྱི་འོ། དེ་ལྟར་ཆོས་འཆད་ཉན་བྱས་པའི་དགེ་བའི་རྩ་བ་འདིས། དེ་ནས་བསོད་ནམས་འདིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་སྤང་བྱས་ཏེ། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། མེ་ཏོག་དང་རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་ལ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་དུ་སྐྱེ་བར་ཤོག།